ཀུན་རྫོབ་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་རྟེན་ཅིང་མི་གྲུབ་པ་ཡིན། ཞེས་ཟེར་དུ་མ་གསུངས་པ་སངས་རྒྱས་མ་བསྟན་པ་དེ་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས། སྤྱི་ལོ་2019ཟླ་བ་7པའི་ཚེས་30ཉིན། ཞིང་གཤེགས་དམ་པ་སྐྱབས་རྗེ་རྒྱ་གྲམ་སྐུ་བླ་རིན་པོ་ཆེ་རྗེས་དྲན་གསུང་བཤད་ཀྱི་ཉིན་མཐའ་མར་ཆེད་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པས། གནའ་དེང་ཤེས་བྱའི་མཁའ་ལ་མཁྱེན་རྒྱ་ཡངས་པའི་མཁས་དབང་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གཙོས་པའི་འདི་ག་གཙུག་ལག་སློབ་གཉེར་ཁང་གི་དགེ་སློབ་ཡོངས་ལ་འཚམས་འདྲི་དང་དགའ་བསུ་ཞུ་གི་ཡོད། འདིའི་རྗེས་ལ་མཛད་རིམ་དང་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ནས་རིགས་ཀྱི་གླུའི་འགྲེལ་བཤད་གནང་རྒྱུ། སྐྱབས་ཡུལ་དགའ་ལྡན་གྱི་སྡེ། གཙུག་ལག་སློབ་ཁང་གི་ངེས་སྟོན་པ་ཆེན་པོ་མཆོག་དབུས་པའི་དགེ་རྒན་ལས་བྱེད་རྩིས་རིག་ཕྲུག་ཡོངས་ལ། ད་ཁ་སང་ཉིན་གཉིས་ཀྱི་རིང་ལ་སྐྱབས་རྗེ་འཕགས་པ་རིན་པོ་ཆེ་རྗེས་དྲན་གྱི་གཏམ་བཤད་ཀྱི་རིམ་པའི་ནང་ལ་དྭགས་ཡུལ་གཞུང་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་གི་རིགས་ཀྱི་གླུའི་མཚན་ཉིད་མདོར་བསྡུས་ཤིག་ཞུ་ཡ་སྐབས་སུ་བབ་ཅིག་འདུག་སེ་རེད། ད་ཁ་སང་གླུའི་ཤོ་ལོ་ཀ་གསུམ་པ། བཞི་པ། ལྔ་པ་གསུམ་པ་དེ་ཡིན་ཟིན་པ་རེད། དེ་གསུམ་དེ་གཙུག་ལག་སློབ་གཉེར་ཁང་འདིའི་དམིགས་བསལ་གྱི་གླུ་གཞི་དང་སློབ་ཚན། གླུ་བའི་ཚུལ། འོ་དེ་བཅས་དེ་བཤད་པ་ཡིན་ཙང་འདི་གལ་ཆེན་པོ་ཆགས་ཡོད་པ་རེད། ལྷག་པར་དུ་གཙུག་ལག་སློབ་གཉེར་ཁང་འདིའི་མཚན་ནི་ཡང་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་ཟེར་ཡོད་པ་ཡིན་ཙང་། འདིའི་སློབ་གཞི་གཙོ་བོ་དེ་ནང་པའི་རིག་གནས་ཡིན་དགོས་པ་རེད། སྤྱིར་བཏང་ནས་ད་དེ་རིང་སང་ཉིན་རྒྱ་གར་གྱི་ཁྲིམས་གཞི་ལ་འགྱུར་བ་མང་པོ་ཕྱིན་པ་ཡིན་ཙང་། ད་ལྟའི་གནས་སྐབས་དེ་ངས་ཞིབ་ཕྲ་བརྗོད་མེད་དེ། 2000གི་སྔོན་ལ་ང་ཡི་གཙུག་ལག་སློབ་གཉེར་ཁང་གི་སྒྲོམ་གཞི་ནང་ལས་ཀ་བྱེད་བསྡད་པའི་སྐབས་ལ། གཙུག་ལག་སློབ་གཉེར་ཁང་ཁག་གི་སྒྲིག་འཛུགས་ཀྱི་ཁྲིམས་གཞི་ནང་ལ་ཡང་། མ་ནེ་བི་ཤྭ་བི་དྱ་ལ་ཡ་Deemed University དེ་བྱས་ཏེ་རིགས་སྡེ་མང་པོ་མེད་པ་བྱས་ནས་རིགས་སྡེ་གཅིག་གི་གང་དམིགས་ཀྱིས་བཀར་ནས་སྦྱང་ཡག་གི་རིགས་སྡེ་གཅིག་གི་ཐོག་ལ་ཆེད་དམིགས་ཀྱི་དམིགས་བསལ་སློབ་སྦྱོང་དང་ཉམས་ཞིབ་སྤྲད་ཡག་དེ་ལ་ཡ་ལབ་དགོས་རེད། དེ་ཡིན་ཙང་ཨ་ནི་དེའི་རིགས་སྡེ་སོ་སོའི་Deemed University སོ་སོའི་སློབ་ཚན་དམིགས་བསལ་བ་དེ་གསལ་པོ་བྱས་སྟོན་དགོས་པ་རེད། དེ་ཡིན་ཙང་ད་ད་ལྟ་འདི་ལྟ་བུར་ཆ་མཚོན་པ་ཡིན་ན། ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་ཡིན་དུས་ག་ལ་ནང་པའི་རིག་གནས་དེ་གཙོ་བོར་ཟེར་དགོས་ཡ་དང་། ད་སློབ་ཚན་གཞན་པ་དེ་ཚོ་ ནང་པའི་རིག་གནས་ཀྱི་ཡན་ལག་སམ། དེའི་མཐུན་རྐྱེན་ལ་ཡང་འགྲོ་ཡ་བྱེད་དུ་བྱེད་དུས། ད་ནང་པའི་རིག་གནས་བཤད་པའི་སྐབས་ལ་ཁ་སང་ནས་ཞུས་ནང་བཞིན་རེད། རིག་གནས་ལྔ། རིག་པའི་གནས་ལྔ་ཟེར་ཡ་དེ་ནང་པའི་ཐུན་མོང་མ་ཡིན་པའི་རིག་གནས་ཀྱི་དབྱེ་བ་ཕྱེ་ཚུལ་གཅིག་ད། དེ་ཡང་ཐེག་ཆེན་པའི་གཞུང་ལུགས་ནས་རིག་གནས་ཀྱི་དབྱེ་བ་ཕྱེ་ཚུལ་གཅིག་ཆགས་ཀྱི་ཡོད་པ་ད། དེ་ནས་སྤྱིར་བཏང་རིག་པའི་གནས་ཐམས་ཅད་ནང་པའི་བཤད་པའི་རིག་གནས་ལྔ་གི་ནང་ན་འདོད་དང་མ་འདོད་དེ་མཁས་པ་སོ་སོའི་བཞེད་ཚུལ་མི་འདྲ་བ་ཡོད་རེད་དེ། འཇམ་མགོན་ས་པཎ་གྱིས་མཚོན་པའི་བོད་ཀྱི་སྔོན་གྱི་མཁས་པ་མང་པོས་འཇིག་རྟེན་གྱི་ཤེས་བྱའི་གནས་ཡོངས་སུ་རྫོགས་པ་དེ་ང་ཚོས་བཤད་ཡ་ནང་པའི་དབྱེ་བ་ཕྱེ་ཡག་གི་རིག་གནས་ལྔ་གི་ནང་འདོད་པ་ཞིག་ཡོད་རེད། དེ་ཡིན་ཙང་རིག་གནས་ལྔ་གི་རྣམ་གཞག་དེ་གསལ་པོ་བྱས་མཁྱེན་དགོས་ཡ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་ཤེས་བྱའི་གནས་ཡོངས་སུ་རྫོགས་པ་དེ་རིག་གནས་ལྔ་གི་ནང་འདུས་པ་ཞེས་པའི་ཕྱོགས་བཟུང་བ་ཡིན་ན། ཨ་ནི་དེ་འདོད་ཚུལ་དེ་ཚོ་ཡང་གསལ་པོ་བྱས་མཁྱེན་དགོས་ཀྱི་རེད། ད་དེང་རབས་ཀྱི་སློབ་ཚན་འདྲ་མི་འདྲ་སྣ་ཚོགས་ཡོད་པ་བཅས་ཚང་མ་ལ་རིག་གནས་ལྔ་གི་ནང་འདོད་ཚུལ་དེ་ང་ཚོ་གསུང་དགོས་ཀྱི་རེད། དེ་འདྲ་ཡིན་ཙང་ད་ཁ་སང་ང་ཚོའི་དུས་ཚོད་ཀྱི་དབང་གིས་རིག་གནས་ལྔ་གི་གྲངས་འདྲེན་ཙམ་དང་མཚན་གྱི་རྣམ་གྲངས་ཙམ་ཅིག་མ་གཏོགས། དེའི་བྱུང་ཚུལ་དང་སོ་སོའི་ད་བརྗོད་དོན་དང་དེ་ཚོ་གས་ཞུ་ཡ་དགོས་གལ་ཡོད་བྱུང་ཡོད་མ་རེད། ཡིན་ནའི་དེ་ཚོ་མཁྱེན་དགོས་ཡ་ཡིན་ཙང་། རྒྱས་པར་གཟིགས་པ་ཡིན་ན། སི་ཏུ་པཎ་ཆེན་གྱིས་མཛད་པའི་སྡེ་དགེ་བཀའ་བསྟན་གྱི་དཀར་ཆག་གི་ནང་ལས་རྒྱས་པ་བྱས་ཡོད་རེད། དེ་རྗེས་ལ་ལྷ་ས་བཀའ་འགྱུར་པར་ཕུལ་བའི་སྐབས་ལྷ་ས་བཀའ་འགྱུར་དཀར་ཆག་མགོ་དེ་ནས་མར་རྒྱས་པོ་བྱས་ཡོད་རེད། དེ་ནས་ཐམས་ཅད་མཁྱེན་པ་ཀོང་སྤྲུལ་ཡོན་ཏན་རྒྱ་མཚོས་མཛད་པའི་ཤེས་བྱ་ཀུན་ཁྱབ་ཀྱི་ནང་ལ་གཟིགས་པ་ཡིན་ན་དེ་ནང་རིག་གནས་ལྔ་གི་རྣམ་གཞག་བྱས་ཏེ་ཡོད་རེད། ད་ཉེ་བའི་ཆར་ལ་ཡང་བོད་ནས་རིག་གནས་ལྔ་གི་ངོ་སྤྲོད་ཟེར་ཡག་གི་དེབ་དེ་འདྲའི་ཐོན་འདུག་ཟེར་གྱི་འདུག་ངས་དེ་ཀློག་ཡ་མ་བྱུང་། ཝཱ་ར་ཎ་སིའི་དགེ་བཤེས་རྒྱལ་མཚན་རྣམ་གྲོལ་གྱིས་བརྩམས་པའི་རིག་གནས་ལྔ་ངོ་སྤྲོད་ཀྱི་དེབ་དེ་འདྲ་འདུག་བྱས་ཙང་དེ་ཚོ་ལ་གཟིགས་པ་ཡིན་ན་རིག་གནས་ལྔ་གི་རྣམ་གཞག་གསལ་པོ་བྱས་མཁྱེན་ཐུབ་ཡ་ཅིག་རེད། བྱས་ཙང་ལྔ་ཕྲག་ཕྱི་ནང་རིག་པའི་གནས་ཀུན་ལ་ཟེར། ཕྱི་ནང་གི་ཚིག་དེ་འདྲའི་སྦྱར་ཡག་དེ། ད་འདོད་པའི་དབང་དུ་བྱས་པ་ཡིན་ནའི་རེད། མ་འདོད་པའི་དབང་དུ་བྱས་པ་ཡིན་ནའི་རེད། དེ་གཉིས་ཆར་ལ་ཡང་གང་ལྟར་རིག་གནས་ལྔ་གི་རྣམ་གཞག་བཤད་པའི་སྐབས་ལ། ཐུན་མོང་བ་དང་ཐུན་མོང་མ་ཡིན་པའི་རིག་གནས། ཕྱི་དང་ནང་གི་རིག་གནས་དེ་འདྲའི་དབྱེ་ཚུལ་སྣ་ཚོགས་ཅིག་ཡོད་པ་ཡིན་ཙང་ཕྱི་ནང་ཞེས་པའི་ཚིག་དེ་མེད་པ་རེད། ད་དེ་ནས་རྣམ་དག་རིགས་ལམ་ཕྲ་མོ་ཟེར་དེ་མ་སྦྱང་ཚུལ་དང་བཤད་ཚུལ་དེ་ཚོའི་སྐོར་དེ་རེད། ད་དེའི་རྗེས་ལ་ཡང་སྔོན་བྱོན་ངང་པའི་རྒྱལ་པོ། སྔོན་བྱོན་མཁས་གྲུབ་ངང་པའི་རྒྱལ་པོ་རྣམས་བཀྲ་ཤིས་པའི་ལམ་གྱི་ཤུལ་འཛིན། ད་དེ་ནང་ལོགས་ལས་ག་རེ་བསྟན་དགོས་པ་རེད་ཟེར་ན། སྔོན་བྱོན་མཁས་གྲུབ་ངང་པའི་རྒྱལ་པོ་དེ་ཚོས་ཇི་ལྟར་བཤད་པའི་ལམ་གྱི་ཤུལ་དེ་ག་འདྲས་སེ་འཛིན་གྱི་རེད་ཟེར་ན། ཁོ་རང་ཚོས་བརྩམས་པའི་གཞུང་ལུགས་ལ་སློབ་གཉེར་བྱས་ནས་ཤུལ་འཛིན་དགོས་རེད་མ་གཏོགས། མཚན་སྨོས་པ་ཙམ་དང་དད་པ་ཡོད་པ་ཙམ་གྱིས་ཤུལ་འཛིན་པ་ཆགས་ཀྱི་ཡོད་མ་རེད། བྱས་ཙང་ད་གཙོ་ཆེ་བ་དེ། དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཐོགས་མེད། རྒྱལ་བས་ལུང་བསྟན་པའི་ཤིང་རྟ་ཆེན་པོ་རྣམ་གཉིས་ནས་བཟུང་བ་གཅིག་གིས། ད་སྔ་མའི་ང་ཚོ་བཤད་སྟངས་བྱས་པ་ཡིན་ན། གཙོ་ཆེ་བ་རེད་པ་དེ་རྒྱན་དྲུག་མཆོག་གཉིས་ཟེར་བྱས་ནས། རྒྱ་གར་གྱི་པཎ་གྲུབ་དེ་ཚོ་ནང་ལོགས་ལ་ཡ་ཤིང་རྟ་སྲོལ་འབྱེད་དང་ཤིང་རྟ་སྲོལ་འཛིན། འོ་འདུག་ཟིན་མ། ཡང་མིན་ན་རྩ་བའི་མཛད་པ་པོ་དང་འབྲས་བུའི་མཛད་པ་པོ་ཟེར་བྱས་རྒྱན་དྲུག་མཆོག་གཉིས་ཀྱི་རྣམ་གཞག་བྱུང་བ་རེད། ད་སྤྱིར་བཏང་རྒྱན་དྲུག་མཆོག་གཉིས་ཞུ་ཡ་དེ་རྒྱ་གར་ནང་གྲགས་པ་ཅིག་ཕལ་ཆེར་མིན་པའི་བཟོ་འདྲ་ཞིག་འདུག་བོད་པས་རྒྱ་གར་གྱི་པཎ་ཆེན་ཚོ་ལ་ཡ་དམིགས་ཀྱིས་བཀར་ནས་ག་ནས་ཐོན་པའི་སྐབས་ལ། ད་དེའི་རྗེས་ལ་ཡ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ནཱ་ལེནྡྲའི་པཎ་གྲུབ་17་གྱི་ཟུར་འདོན་མཛད་པ་རེད། ནཱ་ལེནྡྲའི་པཎ་གྲུབ་17་དེ་ཟུར་བཏོན་ཡ་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་གཞུང་ཆེན་བཀའ་པོད་ལྔ་གི་གཙོ་བོར་གྱུར་པའི་བོད་ལ་ཡ་གཞུང་ཆེན་མོའི་སློབ་གཉེར་གནང་ཡ་དེ་བྱས་དེ། རྩོམ་པ་པོ་དེ་བྱས་དེ་རེད། རྩོམ་པ་པོ་གྲགས་ཆེ་བ། ད་ནཱ་ལེནྡྲའི་པཎ་གྲུབ་17་དེ་རེད། ནཱ་ལེནྡྲ་པཎ་གྲུབ་17་ཟེར་དུས་གསུང་དགོས་ཡ་དེ་ག་རེ་རེད་ཟེར་ན། པཎ་གྲུབ་17་ཡོངས་སུ་རྫོགས་པ་དེ་སྐུ་ཚེ་སྟོད་སྨད་གང་ཡང་རུང་བ་ལ་ཡ་ནཱ་ལེནྡྲའི་ནང་ལ་བསྟན་པའི་བྱ་བ་མཛད་མཁན་ཤ་སྟག་ཅིག་རེད་མ་གཏོགས་ནཱ་ལེནྡྲ་ལ་འབྲེལ་བ་མེད་མཁན་ཅིག་ཡོད་མ་རེད། ཡིན་ན་ཡང་ དུས་ཕྱིས་ཡར་ཁ་ཤས་ཀྱིས་དགོངས་པ་ལ་ཡ་ནཱ་ལེནྡྲ་ཟུར་བཏོན་པ་ག་རེ་ཡིན་ན། རྒྱ་གར་གྱི་གདན་སའི་ནང་ལོགས་ལ་ནཱ་ལེནྡྲ་ལས་གཞན་པའི་ཏག་ཤི་ལ་དང་། བི་ཀྲམ་ཤི་ལ་དང་། ཨུ་དན་ཏ་པུ་རི་དང་། རྡོ་རྗེ་གདན་དང་། སཱར་ནཱ་ཐ་ལ་སོགས་པ་ད་སློབ་སྦྱོང་གི་བསྟི་གནས་མང་པོ་བྱུང་བ་རེད། ཡིན་ནའི་དེ་ཚོ་ཚང་མའི་ནང་ནས་ཟུར་དུ་ནཱ་ལེནྡྲ་ཟེར་བཏོན་པ་དེ་ག་ཡིན་ན། གང་གའི་ནཱ་ལེནྡྲའི་ཆོས་བརྒྱུད་ལ་ག་འདྲ་འགྲོ་གི་རེད་དགོངས་མཁན་དེ་འདྲའི་ཡོད་སྲིད་པ་རེད། གཙོ་ཆེ་བ་དེ་ནཱ་ལེནྡྲ་དང་། ཨ་ནི་ལྷག་པར་དུ་རྒྱ་གར་མཁས་གྲུབ་ཡོངས་སུ་རྫོགས་པ་དེ་དངོས་བརྒྱུད་གང་རུང་གི་ཐོག་ནས་ནཱ་ལེནྡྲ་དང་འབྲེལ་བ་མེད་པ་མེད་པ་རེད། ད་དུས་ཕྱིས་ཀྱི་མཉམ་མེད་ཇོ་བོ་ལྟ་བུ་ཇོ་བོ་རྗེ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཡང་། གཙོ་བོ་ཁོང་གི་མཛད་པ་འཕྲིན་ལས་བསྐྱངས་ས་དེ་བི་ཀྲམ་ཤི་ལ་རེད། ང་ཚོ་བོད་སྐད་བོད་པའི་ལབ་སྟངས་བྱེད་དུས་ག་ལ་བི་ཀ་མ་ལ་ཤི་ལ་ཟེར་ལབ་ཀྱི་འདུག་བྱས་ཙང་བི་ཀྲམ་ཤི་ལ་ཡིན་ན་བཞུགས་པ་རེད། དེ་ཡིན་ན་ཇོ་བོ་རྗེ་ཐོག་མ་རབ་ཏུ་བྱུང་བའི་ཡུལ་དང་། ཨ་ནི་གསན་བསམ་ཐོག་མ་མཛད་ས་བྱས་ཏེ་ནཱ་ལེནྡྲའི་སློབ་དཔོན་དེ་ཚོ་དྲུང་ནས་མཛད་པ་རེད། དུས་ཕྱིས་སུ་བོད་ནས་རྒྱ་གར་བོད་ལ་ཕེབས་ཁ་ལ་ཁ་ལ་ཡང་ནཱ་ལེནྡྲ་ལ་ཕེབས་ནས་མཆོད་འབུལ་སྨོན་ལམ་སོགས་གནང་ཡོད་རེད། དེ་ཡིན་ཙང་པཎ་གྲུབ་17གྱི་ནང་ལ་ནཱ་ལེནྡྲ་འབྲེལ་བ་མེད་པ་ཀླུ་སྒྲུབ་ཐོགས་མེད་ནས་བཟུང་བ་ཅིག་གིས་ཚང་མ་ལོ་སྐུ་ཚེའི་སྐབས་གང་ཡང་རུང་བ་ཅིག་ལ་ནཱ་ལེནྡྲ་འབྲེལ་བ་ཡོད་པ་ཅིག་རེད། དེ་ཙམ་དུ་མ་ཟད་པའི་ནང་པའི་གཞུང་ཆེན་སློབ་གཉེར་གནང་ས་ཀྱི་གདན་ས་རྙིང་ཤོས་རབ་དེ་ནཱ་ལེནྡྲ་དེ་རེད། ནཱ་ལེནྡྲ་དགེ་འདུན་གྱི་སྡེ་ནཱ་ལེནྡྲ་མ་ཧཱ་བི་ཧཱར་གཙུག་ལག་ཁང་ཆེན་པོ་དེ་སྟོན་པ་ཞལ་བཞུགས་སྐབས་ནས་འགོ་བཙུགས་ཟིན་པ་ཞིག་རེད། གང་ཡིན་ཟེར་ན་ཤཱ་རིའི་བུའི་འཁྲུངས་ཡུལ་དེ་ནཱ་ལེནྡྲ་ཆགས་ཀྱི་ཡོད་རེད། ཤཱ་རིའི་བུ་མ་འཁྲུངས་གོང་ནས་ནཱ་ལེནྡྲ་གི་གྲོང་གསེབ་ཟེར་བ་ད་ནཱ་ལེནྡྲ་གི་ཡུལ་དེ་རྒྱལ་པོའི་ཁབ་ཀྱི་མཁས་པ་དེ་ཚོ་རྒྱལ་པོའི་ཁབ་ཀྱི་རྒྱལ་པོའི་སྐུ་མདུན་ལ་ཡ་རྒོལ་བ་སྔ་ཕྱི་དང་སྔ་རྒོལ་དང་ཕྱི་རྒོལ་བྱས་ནས་རྩོད་པ་བྱེད་དུས་ག་ལ་རྩོད་པ་རྒྱག་མཁན་དེ་ལ་ཡ་ཨ་ནི་གསོལ་རས་ཅིག་སྤྲད་དགོས་པ་རེད། རྩོད་པའི་རྒྱལ་ཁ་རབ་རྒྱལ་བའི་རྒྱལ་ཁ་རབ་དེ་ནི། དེའི་སྐབས་དེ་དུས་ད་རྒྱ་གར་ལ་གྲོང་གསེབ་དེ་འདྲའི་དང་ས་ཆ་དེ་འདྲའི་གནང་གི་ཡོད་གནང་ཡག་གི་སྲོལ་ཡོད་ཡིན་ཙང་ནཱ་ལེནྡྲ་དེ་རྩོད་པ་རྒྱག་མཁན་གྱི་པཎ་དེ་ཚོ་ལ་ཡ་གསོལ་རས་གནང་ཡག་བྱས། མཚམས་ཕྱིན་ནས་རྩོད་པ་རྩོད་མཁན་མང་རུ་མང་རུ་ཕྱིན་འདུག་ཟེར་དུས་སྐབས་ལ། ཚང་མ་ལ་གསོལ་རས་གནང་འགྲིག་གི་མི་འདུག་ཟེར་ནས། རྒྱལ་པོའི་ཁབ་ཀྱི་ཁྲིམས་ཅིག་བཟོས་ནས་རྩོད་པ་རྒྱག་མཁན་སུ་ཡིན་ནའི་སྔས་མ་དེ་ཙམ་ནཱ་ལེནྡྲ་ཚུར་ལེན་ནས་ནི་རྒྱག་མཁན་གསར་པ་དེ་འདུག་ཕར་སྤྲད་བྱས་གང་བྱས་ད་ནཱ་ལེནྡྲའི་གྲོང་གསེབ་དེ་རྩོད་པ་སུ་བཏབ་པ་ཡིན་ནའི་དེ་ལ། བྱས་ནས་ཨ་ནི་ཡང་གསར་པ་གསར་པ་ཐོབ་མཁན་བྱུང་བ་ཡིན་ན་རྙིང་པ་རྙིང་པ་ཚོ་ཚུར་ལེན་འདུག་ཟེར་དེ་འདྲ་ཅིག་བྱུང་བསྡད་པ་རེད། འོ་དེ་འདྲ་ཡིན་ཙང་མཁས་པ་ཚོའི་བཞུགས་ཡུལ་གྱི་གནས་ར་ཅིག་ཆགས་བསྡད་པ་རེད། དེ་ནས་ཤཱ་རིའི་བུ་མཆོག་གསུམ་གྱི་ནང་ལུང་བསྟན་པའི་རྗེས་ལ་ཡ་ནི་ཁོ་རང་གི་འཁྲུངས་ཡུལ་ཡིན་ཙང་དེ་ལ་ཡ་དགེ་འདུན་གྱི་སྡེ་བཙུགས། ཨ་ནི་དགེ་འདུན་གྱི་སྡེ་དེ་བསླབ་པ་གསུམ་གྱི་ཉམས་ལེན་དང་སྡེ་སྣོད་གསུམ་གྱི་འཆད་ཉན་གནང་ཡག་གཞི་གཙོ་བོ་རུ་གྱུར་བྱས་འདུག་ཟེར་བྱུང་བ་ཡིན་ཙང་། ང་ཚོའི་ནང་པའི་སྲོལ་རྒྱུན་ནི་ཡང་རྒྱ་གར་གྱི་ནང་པའི་སྲོལ་རྒྱུན་ནི་ཡང་ནཱ་ལེནྡྲའི་སྲོལ་རྒྱུན་ཟེར་ལབ་ཡ་དེ། དཔེར་ན་དགེ་ལུགས་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཡང་། རི་བོ་དགེ་ལྡན་པའི་གདན་ས་མང་པོ་ཡོད་རེད། སེ་འབྲས་དགའ་གསུམ་གྱིས་མཚོན་པའི་གདན་ས་ཁ་ཤས་དགའ་ལྡན་དགོན་པ་མ་བཏབ་པའི་གོང་ནས་ཕྱག་བཏབ་ཟིན་པའི་དགོན་པ་དེ་འདྲས་ཡོད་རེད། ཡིན་ནའི་ལབ་དུས་སྐབས་ལ་དགེ་ལྡན་པའི་རིང་ལུགས་ཟེར་ལབ་པ་མ་གཏོགས་གང་ག་ལབ་དགོས་མི་འདུག་བ། འབྲས་སྤུངས་རིང་ལུགས་སེ་རའི་རིང་ལུགས་ཟེར་ལབ་དགོས་མི་འདུག་བ། བྱས་ཙང་གཙོ་ཆེ་བ་གཅིག་གི་མིང་བཟུང་ནས་ལབ་པ་ཡིན་ན་དེ་མ་འཐུས་པ་མེད་པ་བྱས་ཆགས་འགྲོ་གི་རེད། ཨོ་དེ་ཚོས་བརྩམས་པའི་ད་པཎ་གྲུབ་17གྱིས་མཚོན་པའི་རྒྱ་གར་གྱི་མཁས་པ་ཁག་གཙོ་དང་། དེ་ནས་བོད་ཀྱི་ད་མཁས་པ་གྲངས་ལས་འདས་པ་བྱུང་ཡོད་རེད་པ། ད་གཙོ་ཆེ་བ་རུ་ཅིག་སྨོས་པ་ཡིན་ན། གངས་ལྗོངས་ཤིང་རྟ་25། ཤིང་རྟ་25གི་ནང་ཚུད་པའི་ད་ཤིང་རྟ་25གི་སྲོལ་འདི་ཐོན་ཡོད་ན་དེ་ནང་ལ་ཡ་ད་ཆོས་བརྒྱུད་སོ་སོའི་འབུར་དུ་ཐོན་པའི་མཁས་པ་དེ་ཚོའི་མཚན་ཡོད་རེད། དེ་རྗེས་ཀྱི་བརྩམས་པའི་གཞུང་ལ་ཡ་ཐོས་བསམ་བྱས། དེ་རྗེས་དེ་ཚོས་གནང་བའི་གདམས་ངག་ལ་ཡ་ཉམས་ལེན་བྱས་ནས་ད་ཤེས་པའི་ཆོས་ཀྱི་འཛིན་སྟངས་དེ་འདུག་སེ་རེད་མ་གཏོགས་མཚན་དྲངས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ནས་དེའི་རྗེས་ལ་ཡ་འཕགས་ཡུལ་ཚིག་གསུམ་གྲུབ་མཐའ་རྣམ་བཞིའི་དོན། བོ་ཊའི་སྲོལ་རྒྱུན་རྣམ་གྲངས་སྣ་ཚོགས་སུ་ཟེར་ཏེ། གྲུབ་མཐའ་རྣམ་བཞིའི་དོན་དང་ད་ ཐེག་པ་གསུམ་གྱི་དོན་དེ་བྱས་ཏེ་ཡོངས་སུ་རྫོགས་པ། སྲོལ་རྒྱུན་དེ་བོད་ཀྱི་ནང་ལ་དར་ནང་བཞིན་ཅིག་ནང་པའི་ཡུལ་རྒྱལ་ཁམས་གཞན་པ་ནང་ལ་མ་དར་རེད། དཔེར་ན་ངས་ཁ་སང་ཞུས་པའི་སྐབས་ལ་ཡ། བོད་ཀྱི་ཆོས་བརྒྱུད་ཚང་མ་ལོ་གྲུབ་མཐའི་དབང་དུ་བྱས་ན་དབུ་མ་པ་དང་། ཐེག་པའི་དབང་དུ་བྱས་ན་ཐེག་ཆེན་པ་རེད་ཅེས་ནས་འདུག་སེ་ཞུས་པ་རེད་དེ། ཡིན་ནའི་དེ་ག་རེ་ཞུ་དགོས་རེད། གྲུབ་མཐའ་གཞན་པ་དང་ཐེག་པ་གཞན་པའི་རྣམ་གཞག་དེ་བོད་ལ་མ་དར་བའི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། ཐེག་པ་གསུམ་གྱི་གཞི་ལམ་འབྲས་གསུམ་གྱི་གནས་ཚུལ་ཡོངས་སུ་རྫོགས་པ་དེ། དཔེར་ན་མངོན་རྟོགས་རྒྱན་ལྟ་བུ་ཅིག་ལ་ཡ་གཟིགས་པ་ཡིན་ན། དངོས་པོ་170ནང་ལོགས་ལ་ཐེག་པ་གསུམ་ཀ་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཚང་ཡོད་རེད་མ་གཏོགས། ཐེག་ཆེན་རྐྱང་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་བཤད་པ་ཅིག་མ་རེད། དེ་དང་ཕྱོགས་མཚུངས་པའི་འཁོར་ལོ་གསུམ་གྱི་དྲང་ངེས་འབྱེད་པའི་ཚུལ་དང་། གྲུབ་མཐའ་བཞིའི་རང་རང་གི་ཐུན་མོང་མ་ཡིན་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཡོངས་སུ་རྫོགས་པ་དེ། ཐེག་པ་ཆེན་པོའི་གཞུང་དང་དབུ་མ་པའི་གཞུང་ཉམས་ལེན་བྱེད་པའི་སྐབས་ལ་གྲུབ་མཐའ་རྣམ་བཞིའི་གཞུང་ཡོངས་སུ་རྫོགས་པ་དེ་ཉམས་སུ་ལེན་དགོས་པ་ཅིག་རེད། དེ་ཙམ་དུ་མ་ཟད་པའི་ཕྱི་རོལ་པའི་གྲུབ་མཐའ་དེ་ཚོ་ཡང་། ཕྱི་རོལ་པའི་གྲུབ་མཐའ་ཁ་ཤས་དེ་རིང་སང་ཉིན་ཕྱི་རོལ་པ་ཁོ་རང་ཚོ་ལ་རྒྱུས་མེད་པ་དེ་འདྲའི་བོད་ཀྱི་གཞུང་ལུགས་ནས་ཕར་བློ་སྐྱེད། ཕྱི་རོལ་པའི་གྲུབ་མཐའ་ད་དུས་རབས་བརྒྱད་པ་དགུ་པའི་གོང་ལ་བྱུང་ཟིན་པའི་ཕྱི་རོལ་པའི་གྲུབ་མཐའ་ཡོངས་སུ་རྫོགས་པ་དེ་ཚད་ཆེན་གྱི་ནང་ལ། དེ་ཁོ་ན་ཉིད་བསྡུས་པ་རྩ་འགྲེལ་གྱི་ནང་ལ་ཕྱོགས་སྔའི་ཚུལ་དུ་གསལ་པོ་བྱས་ཡོད་པ་རེད། དེ་ནང་བཞིན་དེའི་སྔོན་གྱི་ཆེད་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བ། དེ་ཚོ་ནང་ལ་ཡང་ཕྱི་རོལ་པའི་གཞུང་གི་འདོད་པ་ཞིབ་ཅིང་ཕྲ་བ་བཀོད་པ་དེ་ཚོ། ད་ལྟ་ཕྱི་རོལ་པ་རང་གི་སྲོལ་རྒྱུན་གྱི་ནང་ལོགས་ལས་ཁ་ཤས་ཁ་ཤས་མ་རྙེད་པ་དེ་འདྲས་ཡོད་བསྡད་པ་རེད། དེ་ཚང་མ་ང་ཚོ་བོད་པའི་སྲོལ་རྒྱུན་འཛིན་སྐྱོང་བྱེད་ཀྱི་ཡོད་རེད། སློབ་སྦྱོང་བྱེད་ཀྱི་ཡོད་རེད། དཔེར་ན་མཉམ་མེད་ཇོ་བོ་ཆེན་པོ་བོད་ལ་བཞུགས་པའི་སྐབས་ལ་འཆད་ཉན་མང་ཆེ་བ་དེ་རྟོག་གེ་འབར་བ་གནང་འདུག་བ། བྱས་ཙང་རྟོག་གེ་འབར་བའི་འཆད་ཉན་གནང་དགོས་དེ་ག་རེ་བྱས་ན། ཐེག་པ་གསུམ་དང་རྒྱུད་སྡེ་ཐེག་པ་གསུམ་གྱིས་བསྡུས་པའི་ད་ཅིག་གི་ཕྱི་ནང་གི་གྲུབ་མཐའ་ཡོངས་སུ་རྫོགས། ནང་པའི་གྲུབ་མཐའ་ཡོངས་སུ་རྫོགས་པ་དང་ཕྱི་རོལ་གྲུབ་མཐའ་ཡོངས་སུ་རྫོགས་པ་ཤེས་ཡག་གི་དོན་དག་ལ་ཡང་རྟོག་གེ་འབར་བའི་འཆད་ཉན་གནང་འདུག་ཡིན་པ་རེད། དེ་ནས་སློབ་དཔོན་ཀ་མ་ལ་ཤཱི་ལ་མཆོག་ནི་ཚད་ཆེན་གྱི་རྩོམ་པ་པོ་རང་རེད། ཁོང་བཞུགས་པའི་སྐབས་ལ་སྤྱིར་བཏང་ང་ཚོ་བོད་ལ་ཡ་ཚད་མ་རིག་པའི་རྣམ་གཞག་ལ་བརྟེན་ནས་གཞུང་ཆེན་པོ་ལ་འཇུག་དགོས་ཡ། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དེ་གལ་ཆེ་ཤོས་བརྩི་ཡ་དེ། མཁན་ཆེན་ཞི་བ་འཚོ་རང་གི་ཐུགས་རྗེ་བཀའ་དྲིན་དེ་བྱུང་བ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ད་ལྟའི་གནས་སྐབས་ལ་གནས་བརྟན་སྡེ་པའི་རྒྱལ་ཁམས་དེ་ཚོ་ནང་ལ་བལྟས་པ་ཡིན་ནའི། མངོན་པ་སློབ་སྦྱོང་ཡག་པོ་ཡོད་རེད། མངོན་པ་སློབ་སྦྱོང་ཡག་པོ་ཡོད་རེད། འདུལ་བ་གི་ཉམས་ལེན་ཡག་པོ་ཡོད་རེད། མ་གཏོགས་མངོན་པ་ལས་གཞན་པའི་ཉན་ཐོས་སྡེ་གཉིས་ཀྱི་བྱེ་བྲག་སྨྲ་བ་དང་། མདོ་སྡེ་པའི་གཞི་བདེན་པ་གཉིས་ཀྱི་རྣམ་གཞག་དེ་ནི་ལམ་གྱི་བགྲོད་ཚུལ། འབྲས་བུ་རྙེད་ཚུལ་བཅས་དེ་ཕྲ་ཞིང་ཕྲ་བ་ཅིག་དཀོན་པོ་ཞེ་དྲག་རེད། ད་མངོན་པ་དེ་ཆོས་མངོན་པའི་གཞུང་མདོ་དང་། དེ་ནས་དྲི་མ་མེད་པའི་ལམ་བི་ཤུ་དྷི་མ་ལ་སོགས་པ་དེ་ཚོ་ནང་ལ་ད་མངོན་པའི་རྣམ་གཞག་དེ་རྒྱས་པར་བརྗོད་ཡོད་ཡིན་ཙང་དེ་སློབ་སྦྱོང་ཡག་པོ་ཡོད་རེད། ལྷག་པར་དུ་འབར་མ་ནང་ལ་མངོན་པའི་སློབ་སྦྱོང་དེ་ད་ད་ཆ་ག་འདྲ་ཡོད་མེད་མི་ཤེས་མ་གཏོགས། ང་ཚོ་ཐོག་མ་རྒྱ་གར་འབྱོར་བའི་སྐབས་ལ་ཡ་འབར་མའི་ནང་ལ་མངོན་པའི་སློབ་སྦྱོང་ཞེ་དྲག་ཞིབ་ཚགས་པོ་དང་གཏིང་ཟབ་པོ་བྱས། སློབ་སྦྱོང་བྱེད་སྟངས་དེ་ང་ཚོ་བོད་པའི་བསྡུས་གྲྭ་བསླབ་པ་ནང་བཞིན་བྱས་ནས་དགེ་རྒན་དགེ་ཕྲུག་བར་ལ་ཡ་ཁ་བསླབ་བྱས་ནས་བགྲོ་གླེང་འཛིན་བྱས་དེ་འདྲའི་སྐབས་དེ་དུས་འདུག་དགེ་སློང་དེ་འདྲ་ངས་མཇལ་མྱོང་། མངོན་པའི་ཕུང་ཁམས་སྐྱེ་མཆེད་ལ་སོགས་པ་དེ་ཚོའི་གྲངས་འདྲེན་དང་དབྱེ་བ་ཚོ་ཞེ་དྲག་གསལ་པོ་ཡོད་རེད། ད་འབར་མ་དང་ཤ་ཡམ་གཉིས་ཆ་ནང་ལ་ཡ་འདུལ་བ་དེ་ཙམ་གྱི་ད་གཞུང་མང་པོ་གང་ཡང་མི་འདུག་གང་ཡིན་ཞེ་ན་ད་པཱ་ལི་ནང་ལ་བཞུགས་པའི་འདུལ་བའི་ལུང་། ད་པཱ་ལི་ནང་ལ་བཞུགས་པའི་འདུལ་བའི་ལུང་དང་ང་ཚོའི་བོད་སྐད་ལ་བཞུགས་པའི་འདུལ་བའི་ལུང་བསྡུར་བ་ཡིན་ན་པཱ་ལི་ནང་ཡོད་པ་ཏོག་ཙམ་ཉུང་བ་རེད། དེ་མ་གཏོགས་གཞན་འགྲེལ་པ་དེ་འདྲ་ཞེ་དྲག་རྒྱ་ཆེན་པོ་གང་ཡང་ཡོད་མ་རེད། ཡིན་ནའི་ཁོ་རང་ཚོས་རྒྱུན་དུ་ཉམས་ལེན་དེ་ཡག་པོ་ཞེ་དྲག་ཡོད་རེད། བྱས་ཙང་། དུས་རབས་11པའི་གོང་ལ་རྒྱ་གར་ལ་དར་བའི་ཐེག་པ་གསུམ་དང་། གྲུབ་མཐའ་རྣམ་པ་བཞིའི་འདོད་ཚུལ་ཡོངས་སུ་རྫོགས་པ་ཕྲ་ཞིང་ཞིབ་པ་ཆ་ཚང་། གཞུང་ལུགས་ཀྱི་ཆ་ནས་ཡིན་ནའི་རེད། བཤད་རྒྱུན་གྱི་ཆ་ནས་ཡིན་ནའི་རེད། རྩོད་པའི་ཆ་ནས་ཡིན་ནའི་རེད། གང་ག་མ་ཚང་མེད་པ་ཡོད་ས་དེ་གངས་ཅན་གྱི་ལྗོངས་རྐྱང་པ་ར་ཞིག་མ་གཏོགས་གཞན་པ་གས་ཡུལ་ཁམས་གཞན་པ་ཚོ་ན་དེ་འདྲ་བྱུང་མེད་པ་ར་ཞིག་ཆགས་བསྡད་ཤག་དེ་ཡིན་ཙང་ལེགས་བཤད་བྱེ་བ་འབུམ་གྱི་འཛིན་སྐྱོང་སྤེལ་བའི་ལྷོ་བ་ཡིན་མ་འོ་ཟེར་བ་ད་དོན་དག་དེ་འདུག་ཟེར་བ་ཞིག་རེད། སྤྱིར་བཏང་བོད་ཀྱི་སྔོན་བྱོན་གྱི་མཁས་པ་ཚང་མ་ལོ་ལྟ་བ་དབུ་མ་པ་དང་ཐེག་པ་ཐེག་ཆེན་པ་རང་ཡིན་པ་ཡིན་ན་ཡང་ཐེག་པ་གཞན་པ་དང་གྲུབ་མཐའ་གཞན་པ་དེ་ཚོས་སློབ་སྦྱོང་མེད་པ་དེ་འདྲའི་བདག་གི་མ་རེད། ལྷག་པར་དུ་སེམས་ཙམ་པའི་གཞུང་ལ་ཡང་གཅིག་བྱས་ན། རྒྱ་གར་དུ་དར་བ་ལས་ཀྱང་བོད་ལ་སེམས་ཙམ་པའི་གཞུང་དེ་ཚོ་དར་ཁྱབ་ཆེ་བ་བྱུང་མེད་འགྲོ་བསམ་དང་། གཞི་དང་ཀུན་གཞི་རྣམ་གཞག་དེ་ཚོ་ཟུར་དུ་བོད་ཀྱི་ནང་ལ་རྒྱ་ཆེན་པོས་དོགས་གཅོད་བྱུང་བ་ནང་བཞིན་བོད་ཀྱི་རྒྱ་གར་ནང་ལ་བྱུང་ཡོད་འགྲོ་མེད་འགྲོ་ག་འདྲ་ཡིན་ན་གཟིགས་དགོས་རེད་ཟེར་རེད། ད་དེ་ཡན་ཆད་ཀྱི་ནང་དོན་རིག་པའི་སྐོར་བྱས་བྲིས་པ་བྱས། ད་དེའི་རྗེས་ཀྱི་ཚིགས་བཅད་དྲུག་པ་དེ་གཞན་ཡང་བརྡ་སྤྲོད་སྐད་ཀྱི་རྣམ་གྲངས་དང་། དེང་རབས་སྒྱུ་རྩལ། ཚན་རིག་འཕྲུལ་ལས་སོགས། གནའ་དེང་ཤེས་བྱའི་གནས་ཀུན་དུས་གཅིག་ཏུ། སྦྱང་ཡུལ་ཀླུ་ཁང་ཆེན་པོ་ཨེ་མ་ཧོ་ཟེར། ད་གོང་དུ་རིག་པའི་གནས་ལྔ། སངས་རྒྱས་ཀྱི་གསུང་རབ་ཀྱི་ཟབ་པ་དང་རྒྱ་ཆེ་བའི་ཚུལ། ཐེག་པ་གསུམ་དང་གྲུབ་མཐའ་རྣམ་པ་བཞིའི་དོན། བོད་གངས་ཅན་ལྗོངས་སུ་དར་བའི་སྲོལ་རྒྱུན་འདི་བྱས་ཏེ་བཤད་ཚར་བའི་རྗེས་ལ་ཡ་ད་དེང་རབས་ཀྱི་སློབ་ཚན་སྐོར་བྱས་ཏེ་རེད། ད་གཞན་ཡང་ཟེར་བའི་སྐབས་ལ་གོང་དུ་སྨོས་པའི་ནང་དོན་རིག་པའི་སློབ་ཚན་དེ་ཚོ་གཙོ་བོར་བྱས་བཤད་མ་དགོས་པ་བྱས། ད་གཞན་ཡང་ཞེས་པ་འདི་ཡིས་ཞར་བྱུང་གི་རྣམ་གཞག་ཅིག་བསྟན་གྱི་ཡོད་རེད། ཞར་བྱུང་ཟེར་དུས་སྐབས་ལ་ག་རེ་རེད་ཟེར་ན། སློབ་ཚན་ཁོ་རང་ཚོའི་དོན་དག་ལ་དམིགས་ཀྱིས་བཀར་བའི་དམིགས་ཡུལ་གང་མེད་པ་ཡིན་ན་ཡང་། གོང་དུ་སྨོས་པའི་སློབ་ཚན་དེ་བྱས་ཏེ་སྦྱང་ཡག་གི་མཐུན་རྐྱེན་དང་རྒྱབ་སྐྱོར་དང་། དེ་ལ་ཡ་གཅིག་གི་ཕན་ཐོགས་བྱེད་ཡག་གི་དོན་དག་ལ་ད་གཞན་དག་མང་པོ་ཅིག་ཤེས་དགོས་ཀྱི་རེད། མ་གཏོགས་པའི་དཔེར་ན། གཙུག་ལག་སློབ་གཉེར་ཁང་དེ་ལ་ཡང་འཛུལ་ཞུགས་བྱེད་མཁན་གྱི་སློབ་གཉེར་བ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ད་ལྟ་འདི་ནང་ལ་ཡོད་པའི་སྐད་ཡིག་དང་སྒྱུ་རྩལ་ལ་སོགས་པ་དེ་ཚོ་སློབ་སྦྱོང་བྱེད་ཡག་གི་ཆེད་དུ་འཛུལ་གྱི་ཡོད་མ་རེད། དེ་ཚོ་སློབ་སྦྱོང་བྱེད་ཡག་དེ་དམིགས་ཡུལ་གཙོ་བོ་རབ་ཅིག་ཡིན་པ་ཡིན་ན། ཨ་ནི་འཛུལ་ས་དེ་ནོར་འཁྲུལ་ཅིག་ཡོད་རེད། ད་གཙོ་བོ་རིག་པའི་གནས་ལྔ་གིས་བསྡུས་པའི་ནང་པའི་རིག་པའི་གནས་ལ་སློབ་སྦྱོང་བྱེད་ཡ་ཡིན་པ་ལ་ཡ། དེའི་སློབ་སྦྱོང་དེ་ཆ་ཚང་བ་ཅིག་དང་ཡོངས་སུ་རྫོགས་པ་ཅིག་ཡོང་ཡ་ལ་ཨ་ནི་ཡན་ལག་མང་པོ་ཅིག་སློབ་སྦྱོང་བྱེད་དགོས་པ་རེད། དེ་ཡིན་ཙང་དེ་ལ་ཡ་བརྡ་སྤྲོད་སྐད་ཀྱི་རྣམ་གྲངས། དེང་རབས་ཀྱི་སྒྱུ་རྩལ། དེང་རབས་ཞེས་པ་དེ་ད་ཨ་དུ་ནིག་ཨིན་ཇི་སྐད་ལ་ཡ་མོ་ཌརན། ད་མོ་ཌརན་ཟེར་ཡ་དེ་མཚམས་བཟུང་ཡ་ཁག་པོ་ཞིག་རེད། ད་སྤྱིར་བཏང་མོ་ཌར་ནི་ཊི་ཟེར་ཡ་དེ་རྒྱུན་རིང་པོ་ཅིག་གལ་ཆེན་ཡོད་མ་རེད། ལོ་200་མང་ན་250་དེ་འདྲས་ཅིག་གི་ནང་ཚུད་ལ་དར་བ་དེ་རེད། ད་ཡིན་ནའི་དེ་འགྱུར་བ་གི་མགྱོགས་ཚད་དེ་ཞེ་པོ་མགྱོགས་པོ་ཕྱིན་པ་ཡིན་ཙང་མོ་ཌརན་ནས་ཨལ་ཊ་ར་མོ་ཌརན། ཨལ་ཊ་ར་མོ་ཌརན་ནས་པོ་སི་ཊི་མོ་ཌརན། ད་ད་ལྟ་ང་ཚོའི་བསམ་བློའི་ནང་ནས་ག་རེ་ཡོད་རེད་ཟེར་ན་པོ་སི་ཊི་མོ་ཌརན་སི་ཝི་ལའི་ཟེ་ཤན་ནང་ལ་ཡོད་བསམ་གྱི་ཡོད་རེད། ད་དེ་བདེན་པ་ཡིན་མིན་ད་གང་ཤེས་དེ། དེང་རབས་གོང་མ། ད་བོད་སྐད་ལབ་པ་ཡིན་ན་དེང་རབས་གོང་མ། དེང་རབས་བྱས་ཕྱིས་དེང་རབས་བྱས་དེང་རབས་གོང་མ་བྱས། ཨུ་ཏ་ར་ཨ་དུ་ནིག་ནང་ལ་ཡོད་པའི་ཁུལ་རེད། ད་སྒྱུ་རྩལ་ཞེས་པ་དེ་ཨར་ཊི་ཟེར་བ་རེད། ཚན་རིག་ཟེར་བ་དེ་སའེན་སི་ཟེར་བ་རེད། འཕྲུལ་ལས་ཟེར་ཡ་དེ་ཊེག་ནོ་ལོ་ཇི་ཟེར་བ་རེད། བྱས་ཙང་དེའི་ནང་ལོགས་ལ་ཡ་ད་ག་རེ་ཟེར་བ་རེད། ཨར་ཊི་དང་སའེན་སི་དང་ཊེག་ནོ་ལོ་ཇི་དེ་གཙོ་བོ་ད་དམིགས་ཀྱིས་བཀར་ནས་སྟོན་པ་རེད། ད་བརྡ་སྤྲོད་སྐད་ཀྱི་རྣམ་གྲངས་ཟེར་ཡ་དེ་སྐད་ཡིག་གི་རིམ་པ་དེ་བྱས་དེ་རེད། སྤྱིར་བཏང་རིག་པའི་གནས་ལྔ་ཕྱེ་བའི་སྐབས་ལ་སྐད་ཡིག་གི་རིག་པ་དེ་སྒྲ་རིག་པའི་ནང་ལ་བཞག་བྱས་ཁོ་རང་རང་རྐང་ཐུབ་པའི་རིག་གནས་ཅིག་རེད། གང་ཡིན་ཟེར་ན། འཇིག་རྟེན་འདིའི་ནང་ལོགས་ལ་ཡ་རིག་གནས་ཡར་རྒྱས་འགྲོ་ཡག་གི་ཆ་རྐྱེན་མེད་དུ་མི་རུང་བ་ཅིག་སྐད་ཡིག་དེ་ཆགས་ཀྱི་ཡོད་རེད། སྐད་ཡིག་གི་རིག་གནས་དེ་མེད་པ་ཡིན་ན་རིག་གནས་གཞན་པ་ཚོ་ཡར་རྒྱས་འགྲོ་ཡག་ད་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། བྱས་ཙང་རིག་པའི་གནས་མང་པོ་འཇིག་རྟེན་གྱི་ནང་ལ་འགོ་ཚུགས་སྲོལ་ཕྱེ་ཨ་ནི་དར་ཞིང་རྒྱས་པ་ཡོང་ཡ་དེ་སྐད་ཡིག་གི་རིག་གནས་བརྟེན་ནས་བྱུང་བསྡད་པ་ཅིག་རེད། སྐད་ཡིག་དང་རྩོམ་རིག་གི་རིག་གནས་ཡོད་པ་ལ་བརྟེན་ནས་ཨ་ནི་མི་ཚོས་ཡང་མིན་ན་སྟོན་པ་པོ་ཚོས་དོན་ཇི་ལྟ་བ་བཞིན་དུ་གཟིགས་པའི་རིག་གནས་དེ་དང་དེའི་དོན་བྱ་བ་དེ་ཇི་ལྟ་བ་བཞིན་དུ་གཟིགས་པའི་སྟོན་པ་པོ་ཚོས་རིག་པའི་གནས་དེ་དག་ངག་གི་རང་བཞིན། ངག་གི་རང་བཞིན་ལ་བརྟེན་ནས་ཨ་ནི་ད་ངག་གི་རང་བཞིན་ཟེར་ཡ་དེ་བོད་སྐད་ལ་རྒྱུན་སྤྱོད་ཀྱི་ནང་ཞེ་དྲག་རང་ཡོད་མ་རེད། ཡིན་ན་ཡང་དེ་འདི་ཝང་མ་ཡ་ཟེར་ཡ་དེ་རེད། ངག་གི་རང་བཞིན་ཞེས་པ་དེ་བསྟན་བཅོས་ཀྱི་ཚོགས། ལེགས་སྦྱར་དང་ཧིན་དི་སྐད་ལ་ཡང་ཝང་མ་ཡ་ཟེར་ཡ་དེ་ད་ལྟ་བེད་སྤྱོད་ཡོད་རེད། དེ་ང་ཚོས་བོད་སྐད་ཀྱི་ནང་ལ་ངག་གི་རང་བཞིན་ཟེར་ལབ་པ་ཡིན་ན། བསྟན་བཅོས་ཀྱི་ཚོགས་ལ་ལམ་སང་རྒྱུན་སྤྱོད་ཀྱི་ནང་ལ་གོ་གི་ཡོད་འགྲོ་མེད་འགྲོ། ཁ་ཤས་ཀྱིས་དེ་ཞེ་དྲག་རང་བེད་སྤྱོད་གནང་གི་མེད་པའི་བཟོ་འདྲ་ཞིག་འདུག་སྔོན་གྱི་རྒྱལ་པོ་གྲགས་པའི་གཟུགས། ངག་གི་རང་བཞིན་མེ་ལོང་འདྲ། དེ་དག་ཉེ་བར་མི་གནས་ཀྱང་། རང་ཉིད་ཉམས་པ་མེད་ལ་ལྟོས་ཟེར་ཞུ་ཅིག་དངོས་གནས་གནས་སྟངས་ཅིག་རེད་པ། སྔོན་གྱི་རྒྱལ་པོ་གྲགས་པའི་གཟུགས། སྔོན་འདས་ཟིན་པའི་རྒྱལ་པོ་ཡིན་ནའི་རེད། མཁས་པ་ཡིན་ནའི་རེད། དེ་བྱས་ཀྱི་མཚན་སྙན་གྲགས་ཀྱི་གཟུགས་དེ། ཝང་གི་མ་ཡི་གི་ངག་གི་རང་བཞིན་གྱི་རྩོམ་རིག་གི་མེ་ལོང་གི་ནང་ལ་འཕོས་པ་ཡིན་ཙང་ད་ལྟ་ཡང་མཁས་པ་དང་རྒྱལ་པོ་ལ་སོགས་པ་དེ་བྱས་དེ་འདས་ནས་ཡོད་མ་རེད། མེད་པ་ཆགས་ནས་རྒྱུན་རིང་པོ་ཕྱིན་ཚར་རེད་དེ། ད་ལྟ་ཡང་ཉམས་པ་མེད་པ་གནས་ཡག་དེ་ངག་གི་རང་བཞིན་གྱི་མེ་ལོང་ལ་བརྟེན་ནས་བྱུང་བ་ཅིག་རེད་པ། བྱས་ཙང་སྟོན་པ་བཅོམ་ལྡན་འདས་ཀྱིས་ལོ་2500་སྔོན་ལ་བཀའ་སྩལ་པའི་སྡེ་སྣོད་གསུམ་པོ་དེ་ངག་གི་རང་བཞིན་གྱི་ནང་ལ་མེད་པ་ཡིན་ན་ད་ལྟ་ང་ཚོའི་འགྲམ་ལ་སླེབས་ཀྱི་ཡོད་མ་རེད་པ། ངག་གི་རང་བཞིན་གྱི་ནང་ལ་གནས་པ་ཡིན་ཙང་ཨ་ནི་ངག་གི་རང་བཞིན་གྱི་ནང་ལ་གནས་པ་དེ་ངག་གི་རང་བཞིན་གྱི་གནས་སྟངས་དེ་ཡི་གེ་གཟུགས་སུ་བཀོད་ནས། ཡི་གེ་གཟུགས་སུ་བཀོད་ནས་ཨ་ནི་གླེགས་བམ། གླེགས་བམ་དེ་བེམ་པོ་རེད་དེ། སྒྲ་ཡི་རང་བཞིན་མ་རེད་དེ། ངག་གི་རང་བཞིན་གཅིག་ནས་གཅིག་ཏུ་བརྒྱུད་ནས་གནས་ཡག་ལ་ཡ་གླེགས་བམ་དེ་ཞུ་ཡིག་ཐོག་ལ་བཀོད་པ་དེ་ཕན་ཐོགས་ཞུ་བྱེད་ཀྱི་ཡོད་ད། འོ་དེ་འདྲ་ཡིན་ཙང་ལན་ཅིག་མར་བརྒྱུད་བྱས་ད་ལོ་2500་སྔོན་ལ་གསུངས་པའི་གསུང་དེ་ཚོ་ཡང་ད་ལྟ་བར་དུ་རག་ཐུབ་ཡ། ད་ག་ནང་བཞིན་ལོ་རེ་ནས་ལོ་རེ་གསར་གཏོད་དང་ཡར་རྒྱས་ཕྱིན་པའི་རིག་པའི་གཞུང་ལུགས་དེ་བྱས་ཏེ་ངག་གི་རང་བཞིན་ནང་ལ་འཕོས་པའི་སྐབས་ལ་ཡ་ཨ་ནི་ཉམས་པ་མེད་པ་བྱས་ནས་མར་ཡོང་ཡ་བྱས་འདུག་ཟེར་ཡིན་དུས་སྐབས་ལ་ཡ། སྐད་ཡིག་གི་རིག་པ་དེ་བརྡ་སྤྲོད་ཀྱི་རིག་པ་དེ་རིག་གནས་ཀྱི་ནང་ནས་གལ་ཆེ་བ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ངག་གི་རང་བཞིན་དེ་ང་ཚོ་མི་དེ་བྱས་ཏེ་དུད་འགྲོ་ལས་མཆེད་པར་བྱེད་པའི་འབྱེད་ཆོས་དེ་རྣམ་པ་གཉིས་མ་གཏོགས་ཡོད་མ་རེད་པ། དུད་འགྲོ་ལས་མཆེད་པར་བྱེད་པའི་འབྱེད་ཆོས་དང་པོ་དེ། རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་རེད། བླང་བར་བྱ་བ་ག་རེ་རེད། དོར་བར་བྱ་བ་ག་རེ་རེད། དེ་འདྲས་ཀྱི་རྒྱུ་དང་འབྲས་བུའི་རྣམ་གཞག་ལ་བསམ་བློ་བཏང་ཐུབ་མཁན་གྱི་རྣམ་འབྱེད་ཀྱི་ཤེས་རབ་དེ་དུད་འགྲོ་ལ་ཡོད་མ་རེད། ལྷ་དང་མི་ལ་སོགས་པ་བདེ་འགྲོའི་རྟེན་ལ་མ་གཏོགས་མེད་པ་རེད། ད་གཉིས་པ་དེ་བརྡ་སྤྲོད་ཀྱི་ངག་དེ་རེད། དུད་འགྲོ་དེ་ཚོ་ལ་ཡ། ཁོ་རང་ཚོ་རང་བཞིན་གྱི་ཕར་ཚུར་གོ་བརྡ་སྤྲད་ཡག་གི་སྒྲ་ཅིག་ད་ཡོད་རེད་དེ། ད་སྒྲ་དེ་གར་སོང་ད། ད་ང་ཚོ་བོད་སྐད་ལ་ཡ། བྷ་ཤ་དང་བོ་ལི་གཉིས་པོ་དེ་དབྱེ་བ་ཕྱེ་ཡག་གི་ཐ་སྙད་གསལ་པོ་ཅིག་ཐ་སྙད་གཏིང་ཚུགས་པ་ཅིག་ད་ལྟ་རྒྱུན་སྤྱོད་ནང་མེད་པའི་བཟོ་འདྲ་བྱུང་བ། ད་གང་ཅི་བྷ་ཤ་ཟེར་ཡ་དེ་སྐད་ཡིག་དེ་རེད། བོ་ལི་ཟེར་ཡ་དེ་ད་ཡུལ་སྐད་ལབ་དགོས་རེད། ཕལ་སྐད་ལབ་དགོས་རེད། ཕལ་སྐད་ལབ་ན་འགྲིག་གི་རེད། ཡུལ་སྐད་ལབ་ན་ཕལ་ཆེར་འགྲིག་ཡ་ཅིག་རེད། ཡི་གེ་ནང་ལ་ཇི་ལྟར་བྲིས་པ་ནང་བཞིན། མ་ལབ་པ་ཡིན་ནའི་དེ་ལས་ཕྲན་བུ་ཅིག་མར་ཟུར་ཆགས་ནས། ལར་ནས་རྒྱ་གར་གྱི་བསྟན་བཅོས་ལ་གྲགས་པའི་སྐད་བཞི་ཟེར་ཡ་ཅིག་ཡོད་རེད་པ། སྐད་བཞི་པོ་དེ་རང་བཞིན་གྱི་སྐད་ཐ་དད་བཞི་གི་སྐད་ཆ་གང་ཡང་མ་རེད། སྐད་ཡིག་ཚང་མ་ལ་ཡ་ལེགས་སྦྱར་གྱི་སྐད། རང་བཞིན་པའི་སྐད། ཟུར་ཆག་གི་སྐད། ཤ་ཟའི་སྐད། བཞི་ཆ་ལོ། སྐད་ཡིག་ཚང་མའི་ནང་ལ་ཡོད་རེད། སྐད་ཡིག་ཚང་མའི་ནང་ལ་མེད་པ་ཡིན་ནའི་ཡོང་ཆོག་ཡ་ཅིག་རེད། ལེགས་སྦྱར་གྱི་སྐད་ཟེར་ཡ་དེ་ག་རེ་ལབ་དགོས་རེད་ཟེར་ན། བརྡ་སྤྲོད་ཀྱི་གཞུང་དང་མཐུན་པ་བྱས་ནས། བེད་སྤྱོད་བཏང་ཡག་གི་སྐད་དེ་ལ་ཡ་ལེགས་པར་སྦྱར་བའི་སྐད། ལེགས་པར་སྦྱར་ཡག་དེ་ག་རེ་སྦྱར་རེད་ཟེར་ན། རྟགས་ཀྱི་འཇུག་ཚུལ་དང་། ཕོ་མོའི་དབྱེ་བ་དང་། དུས་གསུམ་གྱི་དབྱེ་བ་དང་། བདག་གཞན་གྱི་དབྱེ་བ་ལ་སོགས་པ། ཕྲད་དང་རྣམ་དབྱེ་དང་རྐྱེན་ལ་སོགས་པ་ཇི་ལྟར་སྦྱར་དགོས་པ་གཞུང་ནས་གསུངས་པ་ནང་བཞིན་དེ་ལྟར་སྦྱར་ནས་ཡོད་པ་དེ་ལ་ཡ་ལེགས་པར་སྦྱར་བའི་སྐད་ཟེར་བ་རེད། ད་དེ་རྒྱུན་དུ་བེད་སྤྱོད་བཏང་ཡོང་སྐབས་ལ་ཡ། ཚིག་སྒྲིག་འཛུགས། ཤབྡ་ཨ་ནུ་ཤཱ་སན། ཡང་མིན་ན་ལུང་དུ་སྟོན་པ་བྱ་ཀ་རན། དེ་ཡི་སྒྲིག་ལམ་ནང་བཞིན་བྱས་ནས་རྟག་པར་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། བྱས་ཙང་ནི་ཁ་ནས་ལབ་དུས་སྐབས་ལ། སྤྱིར་བཏང་། དཔེར་ན་བོད་པའི་ལུང་དུ་སྟོན་པ་ལྟ་བུར་ཆ་བཞག་པ་ཡིན་ནའི། རྟག་ཐུང་འགྲིམ་པའི་ཚུལ་དང་བརྗོད་བདེ་འགྲིམ་པའི་ཚུལ་གཉིས་ཆ་ཡོད་རེད། བྱས་ཙང་མཁས་པ་ཁ་ཤས་ཀྱིས་བརྗོད་བདེ་འགྲིམ་པ་དེ་མ་དག་པ་བརྩི་དགོས་ཀྱི་མ་རེད་གསུང་མཁན་ཡོད་རེད། བརྗོད་བདེ་འགྲིམ་པའི་རྣམ་གཞག་ཡོད་རེད་ལ། ཐམས་ཅད་ལ་སྦྱར་མ་རུང་བ་ཡིན་ནའི་བརྗོད་བདེ་འགྲིམ་པ་དེ་རྟག་ཐུང་འགྲིམ་ཚུལ་ད་ལྟ་ཕལ་ཆེར་དོ་མཉམ་པར་བརྩི་དགོས་རེད་པ། དེ་ལྟ་འདུག་ཟེར་དུས་སྐབས་ལ་ག་ལེ་ག་ལེ་ག་ལེ་བརྗོད་བདེ་བ་གཙོ་བོར་བྱས་ནས་མར་ཉམས་འགྲོ་དུས་སྐབས་ལ། ཁ་ནས་བཤད་དུས་ཡི་གེ་ལ་བྲིས་པ་ཇི་མ་ཇི་བཞིན་མི་ཡོང་བའམ་མི་དགོས་པ་ཆགས་འགྲོ་ཡ་དེ་ལ་ཨ་ནི་ཡུལ་མི་རང་བཞིན་པའི་སྐད་ཟེར་ཡ་དེ་རེད། ད་ཡུལ་མི་རང་བཞིན་པའི་སྐད་དེ་གྲོང་གསེབ་ཆུང་ཆུང་དེ་འདྲ་དང་ས་མཐའ་འཁོབ་དེ་འདྲ་སླེབས་པའི་སྐབས་ལ་ག་ལེ་ག་ལེ་ཡུལ་མི་རང་བཞིན་པའི་སྐད་དེ་ཟུར་ཆག་ནས། ད་དེ་རིང་སང་ཉིན་གོ་ལ་གཅིག་གྱུར་གྱི་གནས་སྐབས་ལ་ཡ། ངག་སྐད་མང་པོ་ཞེ་པོ་ཅིག་བརླག་འགྲོ་གི་ཡོད་རེད་པ། དེ་མ་གཏོགས་གཞན། ཕལ་ཆེར་རྒྱང་གྲགས་ཁ་ཤས་ཕྱིན་པའི་སྐབས་ལ་ཡ་ངག་སྐད་མི་འདྲ་མི་འདྲ་ཆགས་འགྲོ་ཡ། སྔ་མོའི་གྲོང་གསེབ་ཚོ་ལ་བལྟས་པ་ཡིན་ན། འགྲུལ་བཞུད་ཀྱི་བརྒྱུད་ལམ་དེ་ག་བདེ་པོ་མེད་འབྲེལ་བ་ཆེན་པོ་མེད་པའི་སྐབས་ལ་ཡ། རྒྱང་གྲགས་རེ་གཉིས་སྤ་སེ་རེ་གཉིས་བརྒལ་བའི་སྐབས་ལ་ངག་གི་རང་བཞིན་ག་རེ་ཟེར། ངག་སྐད་དེ་ཡུལ་སྐད་དེ་ཏོག་ཙམ་མི་འདྲ་ཞིག་དེ་དང་སྐད་ཡིག་གཅིག་པ་ཡིན་ནའི་མི་འདྲ་ཆགས་འགྲོ་ཡ་དེ་ཟུར་ཆག་པའི་གནས་སྟངས་རེད། ལྷ་ས་ལྟ་བུར་ཆ་བཞག་པ་ཡིན་ན། ལྷ་ས་བར་སྐོར་ནང་ནས་ཡོད་པའི་མི་དེ་ཚོས་དབུས་སྐད་གཙང་མ་རྒྱབ་སྟངས་དང་། དེ་ནས་ཡང་ཅིག་ཞོལ་དང་འབྲི་གུང་གི་དང་པ་ལ་སོགས་པ་དེ་པ་ར་མ་སྒང་ལ་སོགས་པ་དེ་པ་སླེབས་དུས་སྐབས་ལ་ཡང་གྲོང་གསེབ་པའི་སྐད་ཏོག་ཙམ་མི་འདྲ་ཆགས་འགྲོ་གི་རེད། འོ་དེ་འདྲའི་བཟོ་འདྲ་བྱས་ནས་ད་ཡུལ་མི་རང་བཞིན་པའི་སྐད། དེ་ནས་ཟུར་ཆག་གི་སྐད། ད་ཟུར་ཆག་གི་སྐད་དེ་ཞེ་དྲག་པ་མཐར་ལྷུང་དུས་སྐབས་ལ། ཨ་ནི་པི་ཤ་ཅིའི་སྐད། པི་ཤ་ཅིའི་སྐད་ཟེར་ད་མིང་ཙམ་བཏགས་པ་ཞིག་མ་གཏོགས་ཁོ་མི་གི་སྐད་མ་རེད་ད་གསུང་གི་ཡོད་མ་རེད། དཔེར་ན་བོད་ཀྱི་ལུང་པ་མཐའ་འཁོབ་ཞེ་པོ་སླེབས་ཡོང་དུས་སྐབས་ལ་རྒྱལ་རོང་དང་དེ་འདྲའི་གི་ལུང་པ་དེ་ཚོ་ནང་ལ། ཡི་གེ་བྲིས་དུས་བོད་ཡིག་བྲིས་ཀྱི་ཡོད་རེད་དེ། ཁ་ནས་བཤད་དུས་དཔེ་དེ་མི་འདྲ་བ་བཤད་ཀྱི་འདུག་ད་ང་ཚོས་ནམ་རྒྱུན་ལབ་དུས་སྐབས་ལ་ལོག་སྐད་ཟེར་ལབ་ཀྱི་རེད། མགོ་ལོག་དང་རྒྱལ་རོང་གི་ལོག་སྐད་ཟེར་གྱི་ཡོད་རེད། ད་དེ་བོད་པའི་སྐད་རིགས་བཞི་བརྩིས་པ་ཡིན་ན། པི་ཤ་ཅིའི་སྐད་ཀྱི་ནང་ལ་འབྲིའི་སྐད་ཀྱི་ནང་ལ་ཕལ་ཆེར་ད་འབྲིའི་སྐད་ཟེར་ཡ་དེ། སྐད་ལ་སྨད་ར་བཏང་པའི་སྐད་ཆ་རེད་ཅིག་སྐད་དེ་མ་རེད། ཟུར་ཆག་པའི་ད་མཐར་ཐུག་པ་རུ་བྱེད་དེ་ཡ། དེ་ཐ་སྙད་དེ་འབྲིའི་སྐད་འདུག་སེ་ཆགས་པ་རེད་པ། བྱས་ཙང་། The language, dialect, local dialect, the language ཟེར་ཡ་དེ་ལུང་དུ་སྟོན་པ་དང་མཐུན་པར་བྱས། དེ་ནས་ངག་སྐད། local dialect ཟེར་ན་འདི་ད་བོ་ལི་ཟེར་ཡ་དེ་ས་གནས་སོ་སོ་དེ་བྱས། དེ་ཡང་ཁོ་ དེ་ཐོག་ལ་བྲིས་དུས་སྐབས་ལ་སྐད་ཀྱི་རྣམ་གཞག་གཅིག་གི་ནང་ལ་འགྲོ་ཡ་ཡིན་པ་ཡིན་ཙང་། དཔེར་ན་ད་ལྟ་དབྱངས་བཞི་དང་གསལ་བྱེད་30་ལ་བརྟེན་པའི་སྐད་ཡིག་དེ་ལ་བོད་སྐད་ཟེར་ལབ་དགོས་རེད། བྷོ་ཊི་ལེང་གུ་ཨེཇ་ཟེར་ལབ་དགོས་རེད། ད་དེ་ཕ་སྐད་ཀྱི་ཚུལ་དུ་བེད་སྤྱོད་བཏང་མཁན་རིང་པོ་ཞེ་པོ་ཅིག་རེད། ད་པ་ཀི་སི་ཐན་གྱི་མཐའ་ནས་བཟུང་བ་ཅིག་གིས་འབར་མའི་ས་མཚམས་བར་གྱི་ཧི་མ་ལ་ཡའི་རི་རྒྱུད་ཡོངས་སུ་རྫོགས་པ་བྱས། དེ་ནས་རྒྱ་ནག་གི་ནང་ལོགས་ལ་བོད་དང་ས་མཚམས་ལ་འབྲེལ་བའི་ཡུལ་ལུང་མང་པོའི་ནང་ལ་སྐད་ཡིག་དེ་བེད་སྤྱོད་ཡོད་བསྡད་པ་ཞིག་རེད། ད་རིག་གནས་དང་ཆོས་སློབ་སྦྱོང་བྱེད་ཆེད་དུ་བེད་སྤྱོད་བཏང་མཁན་དེ་སོག་པོ། ད་ག་ནང་བཞིན་སོག་པོའི་རིགས། ཨུ་རུ་སུ་ནང་ལ་ཡོད་པ་ཀལ་མིག་དང་བུ་རི་ཡ་དང་ཐུ་བ་གི་ང་དེ་གསུམ། ད་དེ་དང་དེ་བཞིན་གྱི་མན་ཇུ་མི་རིགས། རྒྱ་ནག་ནང་གི་མན་ཇུ་མི་རིགས་དེ་ཚོ་ཚང་མ་ལ་སློབ་སྦྱོང་བྱེད་པའི་སྐབས་ལ་བོད་སྐད་ལ་ཡོད་པའི་བཀའ་འགྱུར་བསྟན་འགྱུར་གྱི་ནང་སློབ་སྦྱོང་བྱེད་ཀྱི་ཡོད་རེད། སྤྱིར་བཏང་ལྕང་སྐྱ་རིན་པོ་ཆེ་དང་དེ་ཚོའི་སྐབས་ལ་ཡང་བཀའ་འགྱུར་བསྟན་འགྱུར་སོག་སྐད་དང་མན་ཇུ་སྐད་ལ་བསྒྱུར་གནང་ཡོད་རེད། ཡིན་ནའི་དེ་འགྲོ་དོན་ཆེན་པོ་དེ་ག་སྐད་བྱུང་མི་འདུག་བ། གཞུང་ཆེན་པོ་སློབ་གཉེར་བྱེད་མཁན་ཚང་མ་ལ་ཐོག་མར་བོད་སྐད་སློབ་སྦྱོང་བྱས། དེ་ནས་བྱས་ནས་སོག་པོའི་མཁས་པ་དང་ར་ཤི་ཡའི་མཁས་པ་དང་མན་ཇུའི་མཁས་པ་ཚོ་ཚང་མ་ལ་གཞུང་བསྟན་བཅོས་བརྩམས་པའི་སྐབས་ཚང་མ་བོད་སྐད་ཀྱི་ཐོག་ལ་བརྩམས་པ། སློབ་སྦྱོང་བྱེད་པའི་སྐབས་ནི་བོད་སྐད་ཐོག་ནས་སློབ་སྦྱོང་བྱས་པ་ཞིག་རེད། ད་སྐད་ཀྱི་རྣམ་གྲངས་མི་འདྲ་བ་སྣ་ཚོགས་ཅིག་གིས་བསླབ་ཀྱི་ཡོད་རེད། ད་བརྡ་སྤྲོད་སྐད་ཀྱི་རྣམ་གྲངས་དང་། ཧིན་དི་དང་དེ་ཚོ། ད་དེ་ཚོའི་ནང་ནས་དཔེར་ན་བདག་ཉིད་ཆེན་པོ་གྷན་དྷིས་རང་རྣམ་གྱི་ནང་ལ། ད་གྷན་དྷིའི་གསུང་དེ་ཚོ་ཞེ་པོ་ག་རེ་ཟེར་གོ་བདེ་པོ་དང་ཅིག་གི་དོན་དག་གཏིང་ཟབ་པོ་ཡོད་པ་ཡིན་ན་ཡང་། ཧིན་དི་སྭ་རཱ་ཇི་རྩོམ་འགྲོས་ཙམ་ཞུས་པ་ཡིན་ན། ཨ་ཕི་ཁར་བལྟས་པ་ཡིན་ན་ཅིག་གི་ཡི་གེ་ཤེས་དང་མ་ཤེས་ཚང་མ་ལ་གོ་ས་རེད་བསམ་བསམ་རེ་བྱས་པ་དེ་སུ་རེད་ཅེས། ཁོང་གིས་ཆུང་དུས་སྐབས་སློབ་གཉེར་གནང་པའི་སྐབས་ལ་ལེགས་སྦྱར་སྐད་སཾ་སྐྲྀ་ཏའི་སྐད་སྦྱང་ཡག་དེ་དཀའ་ལས་ཁག་པོ་རེད་བྱས། ཁོ་རང་ཚོའི་སློབ་གྲྭའི་ནང་སཾ་སྐྲྀ་ཏའི་དགེ་རྒན་དེ་ཏོག་ཙམ་ཚ་པོ་དང་དོ་དམ་པོ་བྱེད་མཁན་རེད་ཅེས། དགེ་ཕྲུག་ཚོ་ལ་ཞེ་པོ་དམ་པོ་བྱས་ནས། པར་སི་བསླབ་མཁན་དེ་གུ་ཡངས་པོ་བྱས། རང་སྦྱོང་དེ་ཚོ་ཆ་ཚང་བྱུང་ནའི་འགྲིག་པ་མ་བྱུང་ནའི་འགྲིག་པ་དེ་ཡོད་ས་རེད་བ། དེ་འདྲ་བྱས་ཙང་ནི་པར་སི་ལས་ལྷག་ཏུ། ལེགས་སྦྱར་བསླབ་པ་ལས་པར་སི་བསླབ་ན་ཡག་ས་རེད་ཟེར་ནས། སློབ་ཕྲུག་འཛིན་གྲོགས་གཞན་པ་ཚོས་ཞུས་པ་འདྲ་འདུག་བ། དེ་བྱས་ཉི་མ་གཅིག་པར་སི་འཛིན་གྲྭ་ནང་ལ་ཕེབས་ནས། ཨ་ནི་དེའི་སང་ཉིན་དེ་སཾ་སྐྲྀ་ཏའི་དགེ་རྒན་དེ་ཟུར་དུ་སྐད་བཏང་ནས། ཨ་ནི་ཁྱེད་རང་ག་རེ་བྱས་ནས་པར་སི་ནང་ཕྱིན་པ་ཟེར་དུས་སྐབས་ལ། ཨ་ནི་དེ་སྐུ་ངལ་ཡོད་པའི་གནས་ཚུལ་ཞིག་ཞུས་པའི་སྐབས་ལ་ཡང་ནི་དགེ་རྒན་གྱིས་དེ་དཀའ་ངལ་སེལ་ཐབས་གནས་ཚུལ་བྱས་ནས་ལེགས་སྦྱར་གྱི་སྐད་ལ་བསྡད་དགོས་ཡ། ལྷག་པར་དུ་ཡང་ཨ་ནི་རྒྱ་གར་གྱི་མི་རིགས་དེ་བྱས་ཏེ་ལེགས་སྦྱར་གྱི་སྐད་མ་ཤེས་པ་ཡིན་ན། ཨ་ནི་རང་གི་གནའ་བོའི་ཐུན་མོང་མ་ཡིན་པའི་རིག་གཞུང་བྱས་ཏེ་ཤེས་ཡག་ཁག་པོ་ཆགས་ཀྱི་རེད་ཟེར་ནས་དེ་གསུངས་པ་ཉིད་ལ་བརྟེན་ནས་ཉི་མ་གཅིག་མ་གཏོགས་ཨ་ནི་ཡང་བསྐྱར་དུ་ལེགས་སྦྱར་སློབ་ཚན་ནང་ཕེབས་པ་ཡིན། དེ་རྗེས་མར་དགོངས་པ་བཞེས་དུས་སྐབས་ལ་དེ་དངོས་གནས་ཡག་པོ་བྱུང་ཤག་ད་དེ་དུས་ལེགས་སྦྱར་མ་སྦྱངས་པ་བྱས་ནས་པར་སི་ནང་ལ་བཞུགས་ནས་འདུག་ཕྱིན་ཡོད་པ་ཡིན་ན། ད་ལྟ་ངས་རྒྱ་གར་གྱི་གནའ་བོའི་གཞུང་ལུགས་དེ་ཚོ་ལ་ཕྲ་རགས་ཕྲན་བུ་ཅིག་གི་མཉམ་ཐུབ་ཡ་དེ། སྐབས་དེ་དུས་ལེགས་སྦྱར་གྱི་སྐད་ཀྱི་རྒྱབ་ལྗོངས་ཕྲན་བུ་ཅིག་ཡོད་པ་དེའི་བཀའ་དྲིན་དེ་ནས་བྱུང་ཤག་དེ་ཡིན་ཙང་། འབྱུང་འགྱུར་ལོ་གཞོན་པ་དེ་ཚོས་སྐད་ཡིག་མང་པོ་བསླབ་དགོས་ཡ་དང་། ལྷག་པར་དུ་ལེགས་སྦྱར་སྐད་ངེས་པར་དུ་བསླབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས། ཁོང་གི་རང་རྣམ་ནང་ལ་ཡོད་རེད། ཁོ་རང་ག་དུས་ཡིན་ནའི་བུ་ནི་ཡ་དི་ཤི་ཤ་དང་དེ་ཚོ་གང་ག་ནང་རེད། ཚང་མ་ལོ། ལག་ལེན་དེ་ཁ་ཡོད་ལག་ཡོད་དང་ཨ་ནི་སྟབས་བདེ་པོ་བཟོ་གནང་ཡ་ཅིག་རེད་པ། བྱས་ཙང་ཁོང་གི་དགོངས་ཚུལ་འདི་གསུངས་ཡ་རེད། ལེགས་སྦྱར་གྱི་སྐད་དང་ཧིན་དི་དང་གུ་ཇ་ར་ཏི་དང་དེ་དང་དེ་མཚུངས་ཀྱི་རྒྱ་གར་གྱི་སྐད་ཡིག་མང་ཆེ་བ་ཅིག་རྩ་བའི་སྒྲོམ་གཞི་ར་བ་ལེགས་སྦྱར་ནས་བྱུང་བ་ཡིན་ཙང་དེ་ཚོ་སྐད་ཡིག་གཅིག་གི་ངོ་བོ་ལ་ཡ་བལྟས་ནས་བསླབ་ན་མི་འགྲིག་པ་གང་ཡང་མི་འདུག་དེ་ནང་བཞིན་ཨུར་དུ་དང་ཕར་སི་དང་དེ་ཚོའི་རིགས་ཀྱི་ཡང་སྡེ་ཚན་ར་བ་གཅིག་ཡང་ཁོ་རང་ཁོ་རང་དེ་པར་སི་གི་རྩ་བ་ནས་བྱུང་བ་ཡིན་ཙང་དེ་ཚོ་ཡང་སྐད་ཡིག་གཅིག་གི་ངོ་བོ་ལ་བསླབ་པ་ཡིན་ན། ད་གང་ལྟར་དོན་སྙིང་པོ་དེ་ག་རེ་གསུངས་ཡོད་རེད་ཟེར་ན། སློབ་ཚན་མང་པོ་བསླབ་ཡག་གི་བརྒྱུད་ལམ་དེ་དབྱིན་ཇི་སྐད་ཡིག་ལ་བརྟེན་མ་དགོས་པ་བྱས། མ་བྱུང་གི་བར་དུ་རྒྱ་གར་གྱི་ཤེས་ཡོན་གྱི་གནས་ཚད་དེ་ཡང་དག་པ་བྱུང་གི་མ་རེད་དེ་གསུངས་ཡོད་རེད། ད་ཡིན་ནའི་དེ་ཉན་མཁན་སུ་ལའང་ཡོད་མ་རེད་པ། དེ་རིང་སང་ཉིན་ཡང་སློབ་སྦྱོང་གི་བརྒྱུད་ལམ་དབྱིན་སྐད་ལ་བྱེད་མཁན་གྱི་སློབ་གྲྭ་དེ་ཚོར་གནས་ཚད་མཐོ་བ་རེད་ཟེར་གྱི་འདུག་ད་དེའི་ལོག་རྟོག་དེ་ཕལ་ཆེར་ཟློག་དཀའ་པོ་ཞེ་དྲག་རེད། ཡང་ཚང་མས་གཟིགས་ཡོད་རྒྱུ་རེད། མེ་ཀོ་ལི་དབྱིན་ཇིའི་མཁས་པ་ཅིག་རེད། ཁོང་གིས་1834། ཕྱི་ཟླ་2་པའི་ཚེས་2་ཀྱི་ཉིན་མོ་དེ། དབྱིན་ཇིའི་གྲོས་ཚོགས་ཀྱི་ནང་ལ་གསུང་བཤད་ཅིག་གནང་ཡོད་རེད། ཁོང་རྒྱ་གར་དེ་སྔ་ལོ་2་ཙམ་བཞུགས། ག་ས་ག་ལ་ཕེབས་ནས་ཕར་ལོག་ནས་དེ་གསུང་བཤད་དེ་དབྱིན་ཇི་མི་ཅང་གཟིགས་དགོས་ཀྱི་རེད། ད་ད་རེས་སང་ཉིན་དྲ་རྒྱའི་དུས་ཚོད་རེད་པ། དྲ་རྒྱ་ནང་ག་རེ་ཡིན་རག་གི་རེད། དེ་ནང་གཟིགས་པ་ཡིན་ན་ཁོང་གིས་རྒྱ་གར་ནང་ལ་གང་གཟིགས་ཡོད། ད་གང་ལྟར་ང་ཚོས་རྒྱ་གར་ལ་དབང་བསྒྱུར་དེ་རྒྱུན་གནས་དགོས་ཀྱི་ཡོད་ན། ཁོ་ཚོས་ད་ལྟ་ཡོད་པའི་ཤེས་ཡོན་གྱི་ལམ་སྲོལ་དེ་རྩ་མེད་བཏང་ནས། དབྱིན་ཇིའི་སྐད་ཡིག་གི་ཐོག་ནས་བསླབ་ཡག་གི་ཤེས་ཡོན་གྱི་ལམ་སྲོལ་ཅིག་བཙུགས་མ་ཐུབ་ན། ང་ཚོ་རྒྱུན་རིང་པོ་གནས་ས་མ་རེད་དེ་གསལ་པོ་བྱས་ལབ་རེད། དེ་བཙུགས་པ་ཡིན་ན་ཨ་ནི་རིང་པོ་མ་ཐོགས་པ་ལ་ཡ། ཁོ་རང་ཚོ་གང་ཡིན་པ་དེ་བལྟས་ཚེ་སྐྱོ་པོ་ཡིན་པ་ཞན་པའི་སྣང་བ་ཅིག་དང་། དབྱིན་ཇི་ག་རེ་ཡོད་པ་དེ་ཡག་པའི་སྣང་བ་ཅིག་གང་ཚེ་ཁོ་ཚོའི་བསམ་བློའི་ནང་ལ་བདག་ཉིད་ལ་སྨད་པའི་བདག་ཉིད་ལ་བརྙས་པའི་བསམ་ཚུལ་ཅིག་དང་། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཡ་དེ་ལེ་ལོའི་ནང་ནས་སྐྱོ་ཤོས་སྡུག་ཤོས་ཅིག་རེད་པ། དེ་ངེས་པར་དུ་བསྐྲུན་དགོས་འདུག Inferiority complex ཟེར་བ་རེད། རྗེས་ལུས་ཐེབས་པ་ཡིན་པ་དང་གཅིག་གི་དེ་འདྲའི་གི་བསམ་ཚུལ་དེ་བསྐྲུན་དགོས་འདུག་དེ་ནས་བྱས་ནས་ཨ་ནི་ཁོ་རང་རྒྱ་གར་གྱི་ཤེས་ཡོན་སྲིད་བྱུས་བཟོ་མཁན་ནང་ལ་བཀོད། ད་དེའི་སྐབས་ཀྱི་ཕར་ཚུར་གྲོས་བསྡུར་བྱས་པའི་ཡིག་ཆ་དེ་ཚོ་ཡང་རག་གི་རེད། འདུག་ཟེར་ན་ད་དབྱིན་ཇིའི་ཤེས་ཡོན་དེ་རྒྱ་གར་ནང་སླེབས་ནས་ལོ་100་གི་ནང་ལ་མི་རབས་གསུམ་མི་རབས་བཞི་མེད། ལོ་100་གི་ནང་ལ་རྒྱ་གར་གྱི་གནའ་བོའི་ཤེས་ཡོན་གྱི་ལམ་སྲོལ་དེ་ཆ་ཚང་རྩ་མེད་བཏང་ཐུབ་པ་བྱུང་བ་རེད་པ། བྱས་ཙང་1934། 35་གང་ཡང་རུང་བ་དེ་རེད། གྷན་དྷིས་གསུང་བཤད་ཅིག་གི་ནང་ན་ད་དེ་རྩ་མེད་བཏང་བ་རེད་ཟེར་ཡག་གི་གནས་ཚུལ་དེ་གསུང་དུས་ག་ལ་སྐབས་དེ་ད་གང་ག་ཕྱིན་ཚར་བ་ཅིག་རེད། དཔེར་ན་ད་ལྟའི་གནས་སྐབས་ཆ་བཞག་པ་ཡིན་ན་མེ་སོར་ལ་ཡ་དེ་ཅིག་ཡོད་རེད། Central Institute of Indian Languages། རྒྱ་གར་སྐད་ཡིག་དེ་ཚོ་སློབ་སྦྱོང་བྱེད་ཡག་གི། ད་ཁོ་ཚོ་ལོ་ཁ་ཤས་སྔོན་རེད། ད་དེ་རིང་སང་ཉིན་ངས་ལྟ་གི་མེད། ལོ་ཁ་ཤས་སྔོན་ཁོ་རང་ཚོས་ཉམས་ཞིབ་བྱས་པའི་སྙན་ཐོ་ཅིག་གི་ནང་ན། རྒྱ་གར་ནང་ལ་ཕལ་ཆེར་ད་སྤྱིར་བཏང་སྐད་ཡིག་ནང་ལ་མ་བརྩིས་པའི་བོ་ལི་ཡུལ་སྐད་དེ་འདྲའི་ཁྱོན་བསྡོམས་པའི་6700་ཡིན་ན། ད་ངས་གྲངས་ཀ་ཚོ་ཏན་ཏན་དྲན་མི་འདུག 6000་བརྒལ་བ་ཅིག་ཡོད་རེད། དེ་ནང་ལ་1962་ནས་ 82་བར་དུ་ཡིན་པ་འདྲ། འོ་དེ་འདྲ་ཅིག་ལ་དེའི་རིང་ལ་ཡ་360་རེ་གྲངས་ཅིག་རྩ་མེད་ལ་ཕྱིན་ཚར་ཤག་ད་ངས་གྲངས་ཀ་བྱས་ཏེ་ནོར་བ་ཟིག་རེད། གང་ལྟར་རྩ་མེད་ལ་མང་པོ་ཕྱིན་པ་ཅིག་ཁོ་རང་ཚོས་ཉམས་ཞིབ་བྱས་ནས། ད་དེའི་རྗེས་ལ་ཡ་ག་ཚོད་ག་ཚོད་ཕྱིན་ཡོད་རེད། བྱས་ཙང་ཁྱེད་རང་ཚོའི་མི་རབས་ལ་ཡ་ད་མང་ཆེ་བ་ཅིག་རྒྱ་གར་གྱི་ད་ལྟ་ཡུལ་སྐད་མི་འདྲ་བ་མང་པོ་ཡོད་པ་དེ་ཚོ་མང་པོ་ཅིག་ རྩ་མེད་འགྲོ་ཡག་གི་ཉེན་ཁ་ཡོད་བསྡད་པ་ཅིག་རེད། རེད། ད་དེ་ཁྱད་པར་གང་ཡང་མི་འདུག་བརྡ་སྤྲོད་སྐད་ཀྱི་རྣམ་གྲངས་དེ་ལ་ཡང་། སྐད་ཡིག་སློབ་སྦྱོང་བྱེད་པའི་སྐབས་ལ། སྐད་ཡིག་རང་གི་སློབ་སྦྱོང་བྱེད་སྟངས་དེ་ག་རེ་རེད་ཟེར་ན། སྐད་ཡིག་དེའི་ལུང་དུ་སྟོན་པའི་རྣམ་གཞག་དེ་བྱས་ཏེ་སློབ་སྦྱོང་བྱེད་ཡ་ཅིག་རེད། ཡང་སྐད་ཡིག་དེའི་ལྟ་གྲུབ་ཅིག་ཡོད་རེད། The philosophy of language. སྐད་ཡིག་རང་རང་སོ་སོའི་ལྟ་གྲུབ་ཀྱི་རྣམ་གཞག་དེ་ཡང་མི་འདྲ་བ་ཅིག་ཡོད་རེད། དེ་ཡིན་ཙང་ད་ལྟའི་གནས་སྐབས་ལ་ཡང་ནང་པའི་སྐད་ཡིག་གི་ལྟ་གྲུབ་དང་། བོད་བརྒྱུད་ནང་བསྟན་སྐད་ཡིག་གི་ལྟ་གྲུབ་དེ་ད་མ་འོངས་པ་ལ་ཡང་ཚན་རིག་དང་མཐུན་ཤོས་ཆགས་ཀྱི་རེད་བསམ་འདུག་ད་ང་ཚོ་དེ་སྐད་ཆ་བཤད་གོ་སྐབས་ད་གང་ཡང་ཡོད་མ་རེད་དེ། གང་ལྟར་ཁྱེད་རང་ཚོ་ལ་ཡང་དགོངས་པ་བཞེས་ཡག་དོན་ལ་མདོ་ཙམ་ཞུས་པ་ཡིན་ན། སྒྲ་རྟོག་ཡུལ་ལ་འཇུག་པའི་ཚུལ་ཅིག་ཡོད་རེད་པ། སྒྲ་དང་རྟོག་པ་ཡུལ་ལ་འཇུག་པའི་ཚུལ་དེ་དངོས་དབང་གིས་མ་ཡིན་པ་གཞན་སེལ་གྱི་སྒོ་ནས། རང་མ་ཡིན་བཀག་པའི་སྒོ་ནས་འཇུག་ཚུལ་དེ་ནང་པའི་གཞུང་ནས་བཤད་པ་ཅིག་རེད་པ། ད་དེ་དེང་རབས་ཀྱི་ཚན་རིག་དང་མཐུན་ཤོས་དང་། མ་འོངས་པ་ལ་ཡང་དེང་རབས་ཀྱི་ཚན་རིག་གི་སྐད་ཡིག་གི་རྣམ་གཞག་དང་མཉམ་དུ་ཏག་ཏག་འགྲོ་ཐུབ་པ་བྱུང་བ་ཡིན་ན། འགྲོ་ཐུབ་པ་དེ་ཕལ་ཆེར་ནང་པའི་སྐད་ཡིག་གི་ལྟ་གྲུབ་དེའི་ཐོག་ནས་འགྲོ་ཐུབ་པ་ཡོང་གི་རེད། ད་གཞན་སེལ་གྱི་རྣམ་གཞག་ད་རྡོག་རྡོག་ཅན་ཞུས་པ་ན་གཞན་སེལ་གྱི་རྣམ་གཞག་དང་། སྒྲ་རྟོག་དོན་ལ་རང་དབང་གིས་མི་འཇུག་པའི་རྣམ་གཞག་དེ་དེང་རབས་ཀྱི་ཚན་རིག་གིས་ད་མཐོང་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་བོད་ཀྱི་སྐད་ཡིག་ལྟ་བུ་ལ་ཆ། བྷོ་ཊའི་སྐད་ཡིག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། སྐད་ཡིག་དེ་དབྱངས་དང་གསལ་བྱེད་ཀྱི་གྲངས་ཀའི་ཆ་ནས་བྱས་པ་ཡིན་ན་ལེགས་སྦྱར་ལས་ཞེ་དྲག་ཉུང་བ་རེད། ལེགས་སྦྱར་ལ་དབྱངས་གསལ་50་ཐམ་པ་ཡོད་རེད་དེ། བོད་སྐད་ལ་ཡང་34་ཞིག་གིས་འདང་བསྡད་ཡོད་རེད། ཡིན་ནའི་དེ་ཆུ་ཚད་ལ་ཆ་བཞག་པ་ཡིན་ན་ལེགས་སྦྱར་གྱི་སྐད་ལ་ཇི་ཙམ་གྱི་དོན་སྟོན་ནུས་པ་དེ་ཆ་ཚང་བོད་སྐད་ཀྱི་ནང་སྟོན་ཐུབ་ཡོད་རེད། ལེགས་སྦྱར་གྱི་སྐད་ལ་རྒྱན་གྱི་རྣམ་གྲངས་དང་ཉམས་ཀྱི་རྣམ་གྲངས། ཉམས་དགུ་ཉམས་བརྒྱད་ལ་སོགས་པ་བཅས་ཇི་ལྟར་ཇི་མ་ཇི་བཞིན་བོད་སྐད་ཀྱི་ནང་ལ་སྟོན་ཐུབ་ཀྱི་ཡོད་རེད། རྩོམ་ཡིག་གི་སྐབས་ལ་མཚོན་པ་རུ་བྱས་ན། ད་དཔེ་མཚོན་ཆུང་ཆུང་ཅིག་ཞུས་པ་ཡིན་ན། བོད་སྐད་ཀྱི་ཆུ་ཚད་ལྟ་བུར་ཆ་མཚོན་པ་ཡིན་ན། འབྲུག་པའི་རེད་ད། དགག་སྒྲུབ་སྟོན་པའི་ཚིག་བོད་སྐད་ལས་མང་ཆེ་ཧ་ལམ་སྐད་ཡིག་སུ་ལ་ཡོད་མ་རེད། བོད་སྐད་ཀྱི་ནང་ལ་ཡིན་མིན། ཡོད་མེད། རེད་མ་རེད། འདུག་མི་འདུག་བཞི་ཡོད་རེད། སྐད་ཡིག་གཞན་པ་ལ་ཁ་ཤས་ལ་གཅིག་མ་གཏོགས་ཡོད་མ་རེད། ཁ་ཤས་ལ་གཉིས་ལས་ལྷག་ཡོད་མ་རེད། བྱས་ཙང་དེ་འདྲས་ཀྱི་སྒྲ་ཡི་རྣམ་འགྱུར། ཡང་མིན་ན་དོན་མངོན་པར་གསལ་བར་བྱེད་པའི་ལུང་དུ་སྟོན་པའི་ཡན་ལག་དེ་ཚོ་ཧྲ་ཕྱུག་པོ་བྱས་རེད། ད་སྒྱུ་རྩལ་གྱི་ནང་ལ་ཨར་ཊི་དེ་ཚང་མ་ཡོང་སྲིད་ཀྱི་རེད། ཚན་རིག་ལ་ཡ་ད་དེ་རིང་སང་ཉིན་གྱི་ཚན་རིག་རང་ཟེར་ཡ་ད་པི་ཡོར་སའེན་སི་ཟེར་ཡ་གཅིག་ད། དེ་ནས་ཡང་སློབ་ཚན་ཚང་མ་ལ་ཁ་སང་ངས་ཞུས་པ་ཡིན། ཚན་རིག་ཟེར་བྱ་ཡག་གི་དེ་འདྲའི་རིགས་གཅིག་ཡོད་རེད། དེ་ནས་འཕྲུལ་ལས་དེ་Pradhyogik Technology། ད་སོག་པོ་གི་ནང་ལ་ད་གཞན་པ་ག་རེ་ཡོད་པ་བྱས་ཏེ་བཅུག་ཡ་བྱས། ད་གནའ་ཞེས་པ་དེ་གནའ་བོའི་ཤེས་བྱ་བྱས། དེང་ཞེས་པ་དེ་དེང་རབས་ཤེས་བྱ་བྱས། གནའ་དུས་དང་དེང་དུས་ཀྱི་ཤེས་བྱའི་གནས་ཐམས་ཅད་སློབ་ཁང་གཅིག་གི་ནང་ལ་སློབ་དུས་གཅིག་གི་ཆེད་དུ་ཨ་ནི་སྦྱང་ཆོག་ཡ་གི་སློབ་ཁང་ཆེན་པོ་དེ་ངོ་མཚར་རེད་བསམ་འདུག་ཟེར་ཏེ། ད་དེ་རིང་ཚར་དགོས་ཡ། ད་ཡང་དྲི་བ་དྲིས་ལན་གྱི་དུས་ཚོད་དགོས་ཡིན་ཙང་དེ་ཙམ་གྱིས་འཐུས་པ་བྱས། ད་དེའི་རྗེས་ལ་ཡ་སློབ་ཚན་གྱི་སྐོར་དེ་འབྲི་བ་བྱས། ད་ཤོ་ལོ་ཀ་ཐ་མ་གཉིས་པོ་དེ་ག་རེ་བསྟན་དགོས་རེད་ཟེར་ན། སློབ་གྲྭ་འདི་ཡིས་སློབ་ཕྲུག་ག་འདྲས་ཅིག་བསྐྲུན་པ་རེད། ཡང་ག་འདྲས་ཅིག་བསྐྲུན་ཡག་གི་དམིགས་ཡུལ་བཞག་པ་རེད། འདིའི་སྐོར་དེ་རེད། གཞན་ཕན་ལྷག་བསམ་དཔུང་པ་བརྟན་པོ་ཡིས། མཁས་མཛངས་ཡ་རབས་སྤྱོད་བཟང་རྒྱལ་མཚན་གྱིས། སྟེང་ལ་ཞུམ་མེད་མགྲིན་པ་འཛེམ་མེད་དུ། བསྐྲུན་པའི་སློབ་ཁང་ཆེན་པོ་ཨེ་མ་ཧོ། གཞན་ཕན་ཞེས་པ་དེ་རང་ལས་གཞན་གཙོ་ཆེ་བ་བྱ་ཡག་དང་། ལས་སྐྱེས་གཙོ་ཆེ་བ་བྱ་ཡག་དེ། སྤྱིར་བཏང་སྲོལ་རྒྱུན་གྱི་ འགྲོ་བ་མི་དེ་སྤྱི་ཚོགས་ཀྱི་སྲོག་ཆགས་ཤིག་སོང་བ་ཡིན་ཙང་། ཨ་ནི་གཞན་ལ་མ་ཕན་པ་ཡིན་ན་རང་ལ་ཡང་གནོད་ཡག་ཅིག་ཆགས་ཀྱི་ཡོད་རེད། དངོས་གནས་དྲང་གནས་གཞན་གཙོ་བོར་བཟུང་བའི་གཞན་ཕན་གྱི་རྣམ་གཞག་ཅིག་གཞན་དོན་གཙོ་བོར་བཟུང་བའི་གཞན་ཕན་རྣམ་གཞག་བྱུང་ན་ནི་བཤད་མི་དགོས་པ་བྱས། རང་དོན་དུ་ཆ་བཞག་པ་ཡིན་ན་ཡང་གཞན་ཕན་གྱི་བྱ་བ་མ་བསྒྲུབས་པ་ཡིན་ན་ཕན་ཚུན་ལྟོས་གྲུབ་གནས་པ་ཡིན་དུས་སྐབས་ལ་ཡང་རང་ཉིད་ལ་ཡང་ཁེ་ཕན་མི་ཡོང་བ་རེད། དེ་ཡིན་ཙང་གཞན་ཕན་གྱི་བསམ་བློ་དེ་ངེས་པར་དུ། ད་གང་ལྟར་སློབ་ཁང་འདི་ནས་ཐོན་ཡོང་དུས་སྐབས་ལ། སློབ་ཐོན་གྱི་གང་ཟག་དེའི་སློབ་མ་དེའི་བསམ་སྤྱོད་དེ་ག་འདྲས་ཅིག་བསམ་བློ་གཏོང་སྟངས་དེ་ག་འདྲས་ཅིག་ཡོང་གི་རེད་ཟེར་ན། རང་ལས་གཞན་གཙོ་ཆེ་བ་བྱེད་ཡག་ཅིག་གཙོ་ཆེ་བ་བྱེད་མཁན་ཅིག་གཞན་གྱི་ཁེ་ཕན་གྱི་དོན་དུ་རང་གི་ཁེ་ཕན་བློས་བཏང་དགོས་བྱུང་ནས་བཏང་ཐུབ་མཁན་ཅིག་རང་དོན་ཡིད་བྱེད་ཀྱི་བསམ་བློ། རྩ་བ་ནས་མེད་པ་མ་བྱུང་བ་ཡིན་ནའི་རང་དོན་ཡིད་བྱེད་ཀྱི་བསམ་བློ་ཉུང་བ། རང་དོན་ཡིད་བྱེད་ཀྱི་བསམ་བློ་ནང་ལོགས་ལས་རང་དོན་དེ་གཞན་ཕན་ལས་བྱུང་བ་མ་གཏོགས་པའི་གཞན་ལ་གནོད་པ་ལས་རང་དོན་འགྲོ་གི་མེད་པ་དེ་དངོས་ཡོད་གནས་སྟངས་ཅིག་རེད་པ། འོ་དེ་འདྲའི་ཤེས་མཁན་ཅིག་ཡོང་དགོས་པ་རེད། ད་ལྷག་བསམ་ཞེས་པ་དེ། ཀུན་སློང་། རྒྱུན་ལྡན་གྱི་ཀུན་སློང་ལས་ལྷག་པ་ཅིག་ལ་ཡ་ལྷག་པའི་བསམ་པ་ཟེར། ཨ་རི་ཡ་ཤེ་ཟེར་ལ་ཡ་དེ་ལྷག་པའི་བསམ་པ་ཟེར་ཏེ། མན་ངག་རྒྱུ་འབྲས་བདུན་གྱི་ནང་ལ་དྲུག་པ་དེ་རེད། དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གཞན་ལ་ཕན་པ་བྱུང་ན་བསམ་པའི་མོས་པ་ཙམ་རེ་བ་ཙམ་དེ་ཡོང་ཡ་དེ་ལས་སླ་པོ་རེད། བྱས་ཙང་དཔེར་ན་གང་ཟག་གང་ཡང་རུང་བའི་རྒྱུད་ལ་ཡ་སྙིང་རྗེ། སྙིང་རྗེ་མཚན་ཉིད་པ་མེད་པ་ཡིན་ན་སྙིང་རྗེ་རྗེས་མཐུན་པ། བྱམས་བརྩེ་རྗེས་མཐུན་པ་ཅིག་ཡོད་པ་ཡིན་ན། ཨ་ནི་གཞན་ལ་ཕན་པའི་མངོན་འདོད་ཡོད་རེད། གཞན་ལ་གནོད་པ་མ་བྱུང་ན་བསམ་པའི་རེ་བ་དང་མངོན་འདོད་ཡོད་རེད། ཡིན་ན་ཡང་། ལྷག་བསམ་གྱིས་མ་བསྐྱེད་ཀྱི་བར་ལ་ཡང་། གཞན་ལ་ཕན་པའི་བྱ་བ་དེ་ངས་སྒྲུབ་ཀྱི་ཡིན་བསམ་པའི་རང་གི་སྟེང་དུ་ཁུར་དུ་ལེན་པའི་བསམ་པ་དེ་སླེབས་ཀྱི་ཡོད་མ་རེད། ཁུར་དུ་ལེན་པའི་བསམ་པ་དེ་སླེབས་པའི་སྐབས་ལ་ཡང་དེ་ལྟ་བུའི་ཁུར་དུ་ལེན་པའི་བསམ་པ་དེ་ལ་ལྷག་བསམ་ཟེར་ནས་ལབ་དགོས་རེད། སྙིང་རྗེ་གིས་ག་རེ་བསམ་དགོས་རེད་ཟེར་ན་སྡུག་བསྔལ་དང་བྲལ་འདོད། བྱམས་པས་ག་རེ་བསམ་དགོས་རེད་ཟེར་ན་བདེ་བ་དང་འཕྲད་འདོད། སྡུག་བསྔལ་དང་བྲལ་བ་དང་བདེ་བ་དང་ལྡན་པ་བདག་གིས་བྱའོ་ཟེར། ངས་བྱེད་ཀྱི་ཡིན་ཟེར། སྐབས་ལ་ནི་ལྷག་བསམ། ལྷག་བསམ་ཟེར་ཡ་དེ། བྱ་བ་རང་གི་ཁུར་དུ་ལེན་པའི་བློ་གཅིག་ལ་ཡ་ལྷག་བསམ་ཟེར། ད་དེ་འདྲ་བའི་ལྷག་བསམ་དེ་དཔུང་པའི་གཟུགས་སུ་བཀོད། ལག་པའི་དཔུང་པ། དཔུང་པའི་ཤེད། དཔུང་པ་བརྟན་པོ་ཡིན་ཟེར། དེ་བས་ཤུགས་ཆེན་པོ་ཡི་དཔུང་པ་བརྟན་པོ་ཡིན། མཁས་ཞེས་པ་དེ་སྦྱངས་པའི་ཡོན་ཏན། བཟང་ཞེས་པ་དེ་རང་བཞིན་གྱི་རྣམ་དཔྱོད། སྦྱངས་པའི་ཡོན་ཏན་མང་པོ་ཡོད་པ་ཡིན་ན་ཡང་། སྤྱིར་བཏང་རང་བྱུང་གི་རྣམ་དཔྱོད་ཡག་པོ་ཅིག་མེད་པ་ཡིན་ན། མཁས་པ་དངོས་སུ་བྱ་བ་ལ་ཞུགས་པའི་སྐབས་ལ་ལྐུགས་རྟགས་བསྟན་མཁན་དེ་འདྲའི་ཡོང་སྲིད་པ་རེད། རང་རང་གི་སྦྱང་བྱའི་གཞུང་ལ་མཁས་པ་ཡིན་ན་ཡང་། དེས་ཆོས་དང་འཇིག་རྟེན་བྱ་བའི་ནང་ལ་དངོས་སུ་ཞུགས་པའི་སྐབས་ལ། བླང་དོར་གྱི་སྤུ་རིས་འབྱེད་ཡག་དང་། ལྷག་པར་དུ་འཕྲལ་ཕུགས་རྒྱང་གསུམ་གྱི་གནས་ཚུལ་དང་། སྤྱིའི་ཁོར་ཡུག་དང་མཐུན་རྐྱེན་དེ་ཚོ་གང་ག་ལ་བལྟས་ནས་ག་འདྲ་བྱེད་དགོས་ས་རེད། ག་འདྲ་བྱེད་དགོས་ས་མ་རེད་བསམ་པའི་ད་འཇིག་རྟེན་ཐ་སྙད་ཀྱི་བསམ་བློ་སྤྱང་པོ་ཡོད་པ་ཅིག་དགོས་རེད་པ། མཛངས་ཞེས་པ་དེ་སྤྱང་པ་དང་གཅིག་པ་རེད་ཅིག་རེད། མཁས་ཞེས་པ་དེ་ཐོས་བསམ་ལ་བརྟེན་ནས་ཤེས་བྱའི་གནས་གང་ཡང་རུང་བ་ཅིག་ལ་སྦྱང་བཅུག་པ་དེ་ལ་མཁས་པ་བྱེད། མཛངས་ཟེར་ཡ་དེ་རང་བཞིན་གྱིས་སྤྱང་པོ་ཡོད་པ་བྱེད། དེ་བྱུང་བ་ཡིན་ན། དེའི་ཀུན་སྤྱོད་དེ་ཡ་རབས་ཀྱི་སྤྱོད་བཟང་ཅིག་ཡོང་གི་རེད་མ་གཏོགས། སྤྱོད་པ་ངན་པ་ཅིག་ཡོང་གི་མ་རེད། ཁ་སང་ངས་ཞུས་པ་ཡིན་ཏེ། ཚིག་དེ་སྟབས་བདེ་པོ་ཞེ་པོ་ཅིག་རེད། ནང་གི་ཤེས་རབ་དེ་གསལ་བ་ཡིན་ན། ཨ་ནི་སྤྱོད་པ་བཟང་པོ་དེ་རང་བཞིན་གྱིས་ཡོང་གི་རེད་ཟེར་ནས། ཇིདྡྷུ་ཀྲིཤྞ་མུརྟི་གིས་གསུངས་བསྡད་དེ། Awakening of inner intelligence We bring the flower-any goodness. བྱས་ཙང་flower-any goodness དེ་ག་ནས་ཡོང་གི་རེད་ཟེར་ན། ནང་གི་ཤེས་རབ་གསལ་བ་དེ་ནས་ཡོང་གི་རེད་པ། བྱས་ཙང་མཁས་གཏམ་ལ་བརྟེན་ནས་ཡ་རབས་ཀྱི་སྤྱོད་པ་བཟང་པོ་དེ་རྒྱལ་མཚན་གྱི་གཟུགས་སུ་བཀོད། དེ་འདྲ་བའི་རྒྱལ་མཚན་དེ་ལྷག་བསམ་གྱི་དཔུང་པ་བརྟན་པོས་འགྲིམ་པ་ལ་ཡ་ཞུམ་པ་མེད་པ། ཞུམ་པ་མེད་པ་ཟེར་ཡ་དེ་འཇིགས་པ་མེད་པ། ཐེ་ཚོམ་མེད་པ། ཞུམ་པ་མེད་པའི་བློ་དེ་གལ་ཆེན་པོ་ཞིག་རེད། ཞུམ་པ་མེད་པའི་བློ་དང་། སྤོབས་པའི་བློ་དང་། ང་རྒྱལ་གྱི་བློ་དེ་ཚོ་ལོགས་ཀ་ལོགས་ཀ་རེད། ང་རྒྱལ་ཞེས་པ་དེ་ཉོན་མོངས་ཀྱི་ཆ་ཤས་ཅིག་རེད། གཞན་ལས་རང་ལྷག་པར་འཛིན་པ། རང་མཆོག་འཛིན་གྱི་བློ་ཅིག་ལ་ཡང་ང་རྒྱལ་ཟེར་དགོས་རེད། ཞུམ་པ་མེད་པ་ཟེར་འདི་ངས་བྱེད་ཐུབ་རེད་བསམ་པའི་སྤོབས་པ་དེ་ལ་ཟེར་བ་རེད། འགྲིམ་པ་ཞེས་པ་དེ་འགོ་ཁྲིད་ལ་ཟེར་བ་རེད། སྐབས་འདིར་འགྲིམ་པ་ཞེས་པ་འགོ་ཁྲིད། ལེགས་སྦྱར་གྱི་སྐད་ལ་ནཱ་ཡག་ཟེར་བ། བྱས་ཙང་ཇ་ཡ་པྲ་ཀཱཤ་ནཱ་ར་ཡན་ལ་ལོཀ་ནཱ་ཡག་ཟེར་མཚན་དེ་སྨོས་སོང་། ལོཀ་ཟེར་དུས་ག་རེ། སྤྱི་འགྲོ། དེ་ནས་ནཱ་ཡག་ཟེར་ག་འགྲིམ་པ། བྱས་ཙང་འདི་ནས་ཐོན་པའི་སློབ་ཕྲུག་ཚོ་དེ་གང་ལྟར་མི་མང་གི་སྤྱི་ཚོགས་ཀྱི་བསམ་བློའི་འགོ་ཁྲིད་བྱས་ནུས་པ་ཅིག་བསམ་བློའི་འགོ་ཁྲིད་ཟེར་ཡ་དེ་གལ་ཆེན་པོ་རེད། ཆབ་སྲིད་ཀྱི་འགོ་ཁྲིད་ཟེར་ཡ་དེ་དེར་ས་ནས་བལྟས་ཟེར་ཡང་ལོགས་ཀ་ཆགས་ཀྱི་ཡོད་རེད། སྤྱི་ཚོགས་ཀྱི་གནས་བབ་ག་འདྲ་ཅིག་ལ་འགྲོ་དང་མ་འགྲོ་དེ། སྤྱི་ཚོགས་དེའི་ནང་བསྡད་མཁན་གྱི་མི་དེ་ཚོའི་བསམ་པའི་འགྱུར་བ་ལ་རག་ལས་པ་རེད། མའིནཌ་སེཊ་ཟེར་ཡ་དེ་རེད། ཅི་ཏི་བིར་ཏི། བྱས་ཙང་མང་ཚོགས་ཀྱི་ཅི་ཏི་བིར་ཏི་དེ། བློ་ཡི་འགྱུར་བ་དེ་ཡང་དག་པ་ཅིག་ཡོད་པ་ཡིན་ན། སྤྱི་ཚོགས་ཀྱི་གནས་ཚུལ་ག་རེ་ཡིན་ནའི་ཡང་དག་པ་ཅིག་འགྲོ་གི་རེད། བསམ་བློའི་གནས་ཚད་དེ་ཇི་ཙམ་གྱིས་དམའ་རུ་ཕྱིན་པ་ནང་བཞིན། སྤྱི་ཚོགས་ཀྱི་བདེ་དོན་དེ་ད་ག་ནང་བཞིན་ཉམས་འགྲོ་ཡ་ཞིག་དང་། ཨ་ནི་སྤྱི་ཚོགས་ཟིང་ཆ་ཆེན་པོ་ཡོང་ཡག་གི་གནས་སྟངས་དེ་བསམ་བློའི་གནས་ཚད་ཡག་པོ་མེད་པའི་དབང་གིས་ཡོང་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙང་སྤྱི་ཚོགས་ཀྱི་བསམ་བློའི་འགོ་ཁྲིད་བྱེད་ཐུབ་པ་ཅིག་ནཱ་ཡག་བྱེད་ཐུབ་ཡ་ཅིག་འཛད་པ་མེད་པ་བཟོས་པ་རྫོགས་རྒྱུ་མེད་པ། ལོ་རྟགས་རེ་ཞིག་ད་སློབ་གྲྭ་ལོ་རྟགས་རེ་ཞིག་ཐོན་ཡོང་གི་རེད་པ། བྱས་ཙང་ལོ་རྟགས་རེ་ཞིག་ཐོན་ཡོང་དུས་སྐབས་ལོ་རྟགས་རེ་ཞིག་རང་རང་གི་གནས་ཡུལ་དང་རང་རང་གི་ཁྱབ་ཁོངས་ཀྱི་མང་ཚོགས་ཀྱི་སྤྱི་ཚོགས་ཀྱི་མི་མང་གི་བསམ་བློ་ཡང་དག་པའི་ཕྱོགས་ལ་ཁྲིད་ཐུབ་མཁན་གྱི་འགོ་ཁྲིད་དེ་འདྲ་རྫོགས་ཡ་མེད་པ་ཅིག་བསྐྲུན་གྱི་རེད། བསྐྲུན་དགོས་ཀྱི་རེད། ད་བསྐྲུན་གྱི་རེད་ཟེར་ཡ་དེ་ཡང་འགྲིག་གི་རེད། བསྐྲུན་དགོས་ཀྱི་རེད། ད་དེ་འདྲ་ཅིག་བསྐྲུན་པའི་སློབ་ཁང་དེ་ཡིན་མ་འོ། ད་མཐའ་མ་དེ་རེད། རིགས་རེའི་འཇིག་རྟེན་ཀུན་ཁྱབ་འགན་འཁུར་དང་། རིགས་ཀྱི་སྲི་ཞུ་སྒྲུབ་པའི་བྱ་བ་གཉིས། འགལ་མེད་ལྷན་ཅིག་སྤྱོད་པའི་ལུགས་བཟང་མཆོག་སྤེལ་བའི་སློབ་ཁང་ཆེན་པོ་ཨེ་མ་ཧོ། ད་འདི་རིགས་རེའི་འཇིག་རྟེན་ཀུན་ཁྱབ་འགན་འཁུར་དང་ཟེར་ཡ་དེ་སྤྱི་བཏང་ནས་ང་རང་ཚོའི་ཡོངས་གྲགས་ཀྱི་འགྲོ་བ་མིའི་སྤྱོད་བཟང་གི་མཐར་ཐུག་པ་རབ་བྱེད། ག་འདྲའི་ཅིག་ལ་ཆ་བཞག་དགོས་རེད་བྱས་ན། འཇིག་རྟེན་ཀུན་ལ་འཁྲི་བའི་ལས་འགན། སརྦ་དཱ་ཡི་ཏྭ། Universal Responsibility ཟེར་ཡ་དེ་ཇི་མ་ཇི་བཞིན་སྒྲུབ་ཐུབ་མཁན་ཅིག་ལ་ཡ་ད་འགྲོ་བ་མིའི་བསམ་བློ་དང་སྤྱོད་པའི་ལེགས་པའི་མཐར་ཐུག་པ་དེ་འདྲ་ཞིག་ལ་བརྩི་དགོས་པ་རེད། རང་དོན་རྐྱང་པ་སྒྲུབ་མཁན་ཅིག་ལ་ཡ་ཨ་ནི་འགྲོ་བ་མིའི་ག་རེ་ཟེར་ཐ་སྙད་དེ་བཏགས་ཁག་པོ་རེད། འགྲོ་བ་མིའི་ཐ་སྙད་དེ་ས་སྐྱ་ལེགས་བཤད་ཀྱི་ནང་ལོགས་ལ་མང་པོ་ཡོང་གི་འདུག་རྐང་པ་གཉིས་ཀྱི་ཐོག་འགྲོ་མཁན་གྱི་དུད་འགྲོ་རེད་ཟེར་སོ་རུ་དེ་འདྲའི་རྭ་ཅོ་མེད་པའི་ཨ་ནི་ཅིག་གླང་རེད་ཟེར་དེ་ཚོ་ད་དེ་འདྲས་ཡོང་སྲིད་པ་རེད་པ། བྱས་ཙང་འགྲོ་བ་མི་དེ་འགྲོ་བ་མི་ཡི་རང་བཞིན་ལ་མཚོན་ཐུབ་པ་དེ་ག་འདྲས་ཅིག་དགོས་རེད་ཟེར་ན། ཐོབ་ཐང་དང་ལས་འགན་གཉིས་ཀྱི་ནང་ལས་འགན་གཙོ་ཆེ་བ་བྱས་བྱས། ལས་འགན་དེ་ཡང་དེབ་ཆེ་ས་ནས་ང་ཚོ་ནང་པའི་བཤད་སྟངས་ནང་བྱས་པ་ཡིན་ན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ། མཁའ་སྤྱོད་སེམས་ཐམས་ཅད་ཀྱི་དོན་དུ། ད་དེང་རབས་བཤད་སྟངས་ལ་བྱས་པ་ཡིན་ན་འཇིག་རྟེན་ཡོངས་རྫོགས་ཀྱི་ཆེད་དུ། འཇིག་རྟེན་ཡོངས་རྫོགས་ཀྱི་ཕན་བདེ་སྒྲུབ་པའི་བྱ་བ་ལ་ཡ་ལྷག་བསམ་ཡོད་མཁན་ཅིག་འོ་དེ་འདྲའི་ཅིག་ལ་ཡ་འགན་འཁུར་དེ་ཧ་གོ་མཁན་ཅིག་ཡིན་ནའི་འགན་འཁུར་དེ་དངོས་སུ་སྒྲུབ་པའི་སྐབས་ལ་ཡ། ག་འདྲས་ཅིག་སྒྲུབ་དགོས་རེད་ཟེར་ན། འཇིག་རྟེན་ཀུན་ལ་ང་ཚོ་ཉར་གལ་ཡོད་མ་རེད་པ། སྐྱབས་མགོན་རིན་པོ་ཆེས་གསུངས་འདུག་འཇིག་རྟེན་གཞན་དང་གཞན་ལ་ཡོད་པའི་སྲོག་ཆགས་དེ་ཚོ་ལ་ང་ཚོ་སྙིང་རྗེ་དང་ཕན་སེམས་ཡོད་པ་ཡིན་ནའི་བྱེད་ཐུབ་ཡ་གལ་ཡོད་མ་རེད་པ། སའི་གོ་ལ་འདིའི་ཐོག་ལ་ཡོད་པའི་སྐྱེ་འགྲོ་དེ་ཚོ་ལ་ང་ཚོར་སྙིང་རྗེ་དང་ལྷག་བསམ་བྱམས་བརྩེ་ཡོད་རེད་དེ། སྡུག་བསྔལ་ཡོད་ས་ཚང་མ་ལ་ང་ཚོ་མཉམ་ཐུབ་ཡ་གལ་ཡོད་མ་རེད། མཉམ་ཐུབ་ས་དེ་ག་རེ་རེད་ཟེར་ན། རང་རང་སོ་སོའི་གནས་ས་གི་ཡུལ་དེ་ན། བྱས་ཙང་སྐབས་འདིའི་རིགས་ཀྱི་སྲི་ཞུ་སྒྲུབ་རིགས་ཟེར་ཡ་དེ་སྐུ། ཁ་སང་ནང་ཞུས་པ་ནང་བཞིན་སྐུ་ལ་ཆ་བཞག་ནས། ཨ་ནི་སྐུ་དེ་ཡི་ནང་མི་དེ་ཡི་ནང་ལ་ཡ་སོ་སོའི་ག་པར་མཉམ་ས་དེ་ལ་ཨ་ནི་ཕན་བདེ་སྒྲུབ་ཡ་ཅིག་གྷན་དྷིའི་གསུང་རྩོམ་མང་པོ་ཡོད་པའི་ནང་ནས་གལ་ཆེ་བ་ཁ་ཤས་ངས་ཐུགས་བསྐྱེད་པའི་སྐབས་ལ་ཡ་ཧིན་དུ་སྭ་རཱ་ཇི་གི་རྗེས་ལ་གཅིག་གལ་བརྩི་གི་ཡོད་དེ་རེད། མེ་ར་ས་པ་ནོང་ཀར་བྷ་རད། རྒྱ་གར་ངའི་རྨི་ལམ་ལ་ཡོད་པའི་རྒྱ་གར་གསུང་ཡ་དེ་རེད། དེ་ནང་མགོ་ད་ག་ནས་ག་རེ་བྱས་ནས་རྒྱ་གར་གྱི་མང་ཚོགས་ཀྱི་ཞབས་འདེགས་ཞུ་དགོས་རེད། ངའི་ལས་འགན་དེ་འགྲོ་བ་མི་རིགས་སྤྱི་ཡོངས། སེམས་ཅན་སྤྱི་ཡོངས་ལ་ཞབས་འདེགས་ཞུ་དགོས་ཡ་ཅིག་རེད་མ་གཏོགས། ང་མི་གཅིག་བཀར་ནས་རྒྱ་གར་རྐྱང་རྐྱང་གི་ལས་ཀ་བྱེད་དགོས་ཡ་གི་དོན་དག་གལ་མེད་པའི་བཟོ་འདྲ་ཞིག་རེད་བ། བྱས་ཙང་ངས་རྒྱ་གར་མང་ཚོགས་ཀྱི་དོན་དག་ལས་ཀ་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ངས་འཇིག་རྟེན་སྤྱི་ཡོངས་ལ་སྲི་ཞུ་སྒྲུབ་ཡག་གི་བྱ་བ་དེ་རྒྱ་གར་གྱི་མི་རིགས་ཀྱི་བརྒྱུད་ནས་བྱས་ན་མ་གཏོགས། དེ་མ་བརྒྱུད་པ་ལ་ཡང་འཇིག་རྟེན་སྤྱི་ཡོངས་ལ་ངས་མཉམ་ཡག་གལ་མི་འདུག་བྱས་ཙང་བསམ་བློ་དེ་འཇིག་རྟེན་སྤྱི་ཡོངས་ཀྱི་ཞབས་འདེགས་ཞུ་ཡག་གི་ལྷག་བསམ་ཅིག་ཡོད་པ་ཡིན་ན་ཡང་། དངོས་སུ་ལག་ལེན་ལ་བསྟར་བའི་སྐབས་ལ་ཡང་བརྒྱུད་ལམ་དེ་རང་གི་འཁྲིས་ལ་ཡོད་པས། སྐྱེ་འགྲོ་དེ་ཚོའི་བརྒྱུད་ནས་བྱས་པ་མ་གཏོགས་འཇིག་རྟེན་སྤྱི་ཡོངས་ལ་མཉམ་ཡག་ཡོད་མ་རེད་པ། སོགས་དེ་རེད། ལྷག་བསམ་དེ་འཇིག་རྟེན་ཀུན་ཁྱབ་ཀྱི་འགན་ཁུར་བྱེད། བྱ་བ་དངོས་སུ་སྒྲུབ་པའི་སྐབས་ལ་ཡང་རང་ཉིད་གང་དུ་གནས་པའི་ཡུལ། རང་ཉིད་གང་དུ་གནས་པའི་མང་ཚོགས། རང་ཉིད་ཀྱིས་གང་མཉམ་ཐུབ་པ། འོ་དེ་དང་ནི་ཡང་བྱ་བ་གཉིས་པོ་དེ་འགལ་འདུ་ལ་ལྟ་ཡ་ཡོད་མ་རེད། ང་འཇིག་རྟེན་ཀུན་ཁྱབ་ཀྱི་ལས་ཀ་བྱེད་མཁན་ཡིན། འཁྲིས་ལ་ཡོད་མཁན་དེ་བྱ་བ་བྱེད་ཀྱི་མེད་ལབ་ཡ་ཡོད་མ་རེད། འཁྲིས་ལ་ཡོད་མཁན་གྱི་སྲི་ཞུ་སྒྲུབ་སྟངས་དེ་འཇིག་རྟེན་ཀུན་ཁྱབ་ཀྱི་འགན་ཁུར་གྱི་ནང་ལ་ཚུད་པ་བྱས་ནས་དེའི་འོག་ནས་སྒྲུབ་པ་དེ་ཁོ་གཉིས་འགལ་བ་མེད་པ་ལྷན་ཅིག་ཏུ་སྤྱོད་པའི་ལུགས་བཟང་པོ་དེ་ཨ་ནི་སྤེལ་ཐུབ་མཁན་གྱི་སློབ་ཁང་ཆེན་པོ་དེ་ཡིན་མ་ཧོ་ཟེར་ནས། ད་ད་ལྟ་འདི་ཤོ་ལོ་ཀ་གཉིས་པོ་དེ། དང་པོ་དེ། ལྷག་བསམ་དཔུང་པ་བརྟན་པོས་ཡ་རབས་བཟང་སྤྱོད་ཀྱི་རྒྱལ་མཚན་སྒྲེང་མཁན་གྱི་འགོ་ཁྲིད་མང་པོ་ཅིག་སྟོན་ཐུབ་ཡ་བྱས། ཨ་ནི་གཉིས་པ་དེ་ག་དུས་ཡིན་ན་ཡང་འཇིག་རྟེན་ཀུན་ཁྱབ་ཀྱི་འགན་ཁུར་སྒྲུབ་ཡག་གི་བསམ་བློ་མ་འདོར་བའི་ཐོག་ནས་རང་རང་སོ་སོ་བྱེད་ཐུབ་ཡག་གི་གནས་སྐབས་ཀྱི་བྱ་བ་དེ་ཁ་ཐུག་ལ་སྒྲུབ་པའི་དགོངས་ཚུལ་བྱས། གང་ལྟར་རིགས་ཀྱི་བྱ་བ་ཟེར་ཡ་དེ་གལ་ཆེན་པོ་རེད། སློབ་གྲྭ་འདིའི་རིགས་སུ་གཏོགས་པ་ཡིན་ཙང་། སློབ་གྲྭ་འདི་ཡི་རིགས་ལ་ཡ་མཚན་ཤས་འགྲོ་ཡ་གི་བྱ་བ་མི་བྱེད་ཡ་དེ་གལ་ཆེན་པོ་རེད། སྤྱོད་འཇུག་གི་ནང་ན། དེང་དུས་བདག་ཚེ་འབྲས་བུ་ཡོད་མེད་སྲིད་པ་ལེགས་པར་དུ། དེ་རིང་སངས་རྒྱས་རིགས་སུ་སངས་རྒྱས་སྲས་སུ་བདག་གྱུར་ཏོ། སངས་རྒྱས་ཀྱི་རིགས་སུ་སྐྱེས་པའི་ད་དགའ་ཚོར་གྱི་དགོངས་པ་རེད་བ། ད་ནི་བདག་གིས་ཅི་ནས་ཀྱང་རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ་སྨྱོན་པར་མི་འགྱུར་ལྟར་བྱ། བྱང་ཆུབ་སེམས་དཔའི་རིགས་ལ་ཡང་སྐྱོན་འཛུགས་ཡག་དང་མཚན་ཤས་འགྲོ་ཡག་གི་བྱ་བ་བྱེད་ཀྱི་མེད་གསུངས་པ་ནང་བཞིན། སློབ་གྲྭ་འདི་འདྲ་ཞིག་ནས་ཐོན་པའི་གང་ཟག་དེ། ད་རིགས་ཀྱི་བློ་བཏང་མཁན་དེ་འདྲ་ཞིག་ཡིན་པ་ཡིན་ན། ཨ་ནི་ག་དུས་ཡིན་ནའི་བསམ་བློའི་ནང་ལ་དམ་བཅའ་བྱེད་ཡག་དེ། རིགས་གང་དུ་སྐྱེས་པའི་རིགས་དེའི་ལས་འགན་དང་མཐུན་པ་ཞིག་བྱས་པ་མ་གཏོགས། ངས་བྱ་བ་མ་ཡིན་པ་ཞིག་བྱས་ནས་རིགས་བཟང་པོ་འདི་ལ་ཡ་མཚན་ཤས་འགྲོ་ཡ་བྱེད་ཀྱི་མེད་བསམ་པའི་དམ་བཅའ་བྱེད་ཡ་དེ་གལ་ཆེན་པོ་རེད། ད་དེ་ཐ་མ་གི་ཡིན་མ་འོ་ཟེར་ཡ་དེ། ངག་གི་གདངས་ག་འདྲས་ཕྱིན་པ་ཡིན་ནའི་ཨ་ཐུགས་སུ་འགྲོ་ཡ་བྱེད། ད་དེ་འོག་གི་རྩོམ་བྱང་དེ་ནི་བཤད་དགོས་གལ་མི་འདུག་ཀློག་བཞག་ན་མ་ཤེས་པ་གལ་མེད་པ་རེད། ད་དེ་རིང་ཉི་མ་མཐའ་མ་བྱས། དྲི་བ་དྲིས་ལན་གྱི་དུས་ཚོད་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། ངས་ད་ལྟ་ཤེས་པ་བྱས་ཏེ་མཚམས་བཞག་གང་ལྟར། སྤྱིར། མཐའ་ལས་འདས་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་རིགས་གཅིག་ཏུ་གཏོགས་པ་དང་། འདྲ་མཉམ་ཡིན་པ། བཏང་སྙོམས་ཚད་མེད་ཀྱི་ཡུལ་ཡིན་པ། དེ་ལ་བརྟེན་ནས་སྙིང་རྗེ་དང་བྱམས་པ་ཚད་མེད་ཀྱི་ཡུལ་དུ་གྱུར་པ་ཡིན་པ་དེ་བཤད་མི་དགོས་པ་རེད། ཡིན་ན་ཡང་གང་ཟག་སོ་སོའི་སྒོ་གསུམ་གྱི་རང་བཞིན་གྱི་ས་མཚམས་དེའི་ཐོག་ནས་གང་དང་ཐད་ཀར་འབྲེལ་བ་བཟོ་ཐུབ་ཡ་དང་གང་ལ་སྙམ་ཐུབ་པ་དེ་རང་གི་ཐད་ཀའི་ད་རིགས་ཀྱི་ཁོངས་གཏོགས་པ་ཅིག་རེད། ད་དེའི་བརྒྱུད་ནས་སེམས་ཅན་སྤྱི་ཡོངས་ཀྱི་བྱ་བ་སྒྲུབ་ཡག་གི་བསམ་བློ་ཅིག་ག་འདྲས་བྱས་ནས་བསྐྲུན་ཐུབ་ཀྱི་རེད་ཟེར་ན། གོང་དུ་བཤད་པའི་སྤྱིར་རིག་པའི་གནས་མཐའ་དག་དང་། ལྷག་པར་དུ་ནང་དོན་རིག་པའི་གཞུང་ལུགས་ལ་སློབ་གཉེར་བྱས་པ་ཡིན་ན། ད་སློབ་གཉེར་དེའི་དགོས་མཁོ་དེ། སློབ་གཉེར་ཟེར་ཡ་དེ། སློབ་ཡ་དེ་ག་རེ་ཟེར་ན་སེམས་ལ་འགྱུར་བ་གཏང་ཡ་དེ་རེད། ཁ་སང་རྒན་གྷན་དྷིས་གསུངས་པ་དེ་དྲངས་པ་ཡིན་པ། གྷན་དྷིས་གསུངས་པ་དེ་དྲངས་དགོས་ཡ་དེ་ག་རེ་ཟེར་ན། གྷན་དྷིས་ཆོས་ཀྱི་སྐད་ཆ་བཤད་ཀྱི་ཡོད་མ་རེད། སྤྱིར་བཏང་རང་བཞིན་གྱིས་འཇིག་རྟེན་ཡ་རབས་སྤྱོད་ཚུལ་མཐུན་པ་ཅིག་གསུང་གི་ཡོད་རེད། སྤྱིར་བཏང་སློབ་སྦྱོང་ཟེར་ཡ་དེ་ང་ཚོ་ནང་པའི་ལྟ་སྟངས་འདུག་སེ་བལྟས་པའི་སྐབས་ལ་ཡ་སློབ་སྦྱོང་དེའི་སྡེ་ཚན་གསུམ་གྱི་ནང་ལ། ཚུལ་ཁྲིམས་ཀྱི་བསླབ་པ། སེམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ་ཟེར་ནས་སློབ་སྦྱོང་སྡེ་ཚན་གསུམ་གྱི་ནང་ལ་བསྡུ་ཡ་དེ་ཁྱབ་ཆེན་པོ་ཞེ་པོ་ཅིག་རེད། བྱ་བ་ག་འདྲས་བྱས་པ་ཡིན་ན་ཡང་། འགྲོ་བ་མི་སུ་ལ་བྱས་ནས་བྱ་བ་ག་འདྲས་བྱས་པ་ཡིན་ན་ཡང་། བྱ་བ་དེ་ལ་འཇུག་མཁན་གྱི་གང་ཟག་དེ། བྱ་བ་དེ་ལ་འཇུག་པའི་སྐབས་ལ། ངེས་ཅན་གྱི་སྒྲིག་ལམ་ཅིག་འཁྱེར་དགོས་པ་རེད། ཚུལ་ཁྲིམས་ཅིག་སྲུང་དགོས་པ་རེད། བྱ་བ་ག་འདྲས་ཕྱིན་པ་ཡིན་ནའི། ཇ་ཕོར་པ་གང་བཟོ་ཡག་གི་བྱ་བ་རེ་བ་ཅིག་ཡིན་པ་ཡིན་ནའི། ཇ་བཟོས་པའི་སྐབས་ལ། ཁོ་རང་ཁོ་རང་ལ་དགོས་མཁོ་གི་སྒྲིག་ལམ་ཅིག་ཡོད་རེད། ཆུ་ག་འདྲས་སེ་ལེན་དགོས་རེད། ཇ་ག་འདྲས་སེ་བཏབ་དགོས་རེད། ག་འདྲས་སེ་བསྐོལ་དགོས་རེད་ཟེར། ད་དེ་ཚོ་ནང་གཅིག་འགལ་རེ་ཡིན་ན། ཇ་ཡག་པོ་བཟོ་མ་ཐུབ་ཡག་གི་ཉེན་ཁ་ཆགས་རེད། བཟོས་པའི་སྐབས་ལ་ཡ་བྱ་བ་དེ་ལ་སེམས་གཏད་དགོས་རེད། བསམ་བློ་གཞན་པ་ཅིག་ལ་གཡེང་ནས་ཚུར་གཞན་པ་ཅིག་བྱས་པ་ཡིན་ན། ཡང་ལས་ཀ་དེ་འཕྲོ་བརླག་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་གཉིས་ཆར་གྱི་དོན་དག་ལ། བྱ་བ་དེ་ཡོངས་རྫོགས་པ་མགོ་ནས་གཞུག་བར་ཆ་ཚང་ཤེས་པའི་ཤེས་རབ་ཅིག་དགོས་རེད། སྒྲིག་ལམ། སེམས་རྩེ་གཅིག་པ། ཤེས་རབ། དེ་གསུམ་དེ་བྱུང་བ་ཡིན་ན། ཉིན་རེའི་བྱ་བཞག་ཆུང་ངུ་གཅིག་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་བར་གྱི་བྱ་བ་ཡོངས་སུ་རྫོགས་པ་ལ་ཡང་མཉམ་དུ་འགྲོ་ཡ་ཅིག་རེད། ཚད་མཐོ་དམན་དང་རྒྱ་ཆེ་ཆུང་གི་ཁྱད་པར་ཙམ་གྱིས་མ་གཏོགས། སྤྱིར་བཏང་དོན་གྱི་གནད་དང་དེ་དེ་རེད། སྤྱིར་བཏང་ནང་པའི་རིག་གནས་ལ་སློབ་སྦྱོང་བྱས་པའི་མཐའ་མ་དེ་ལ་ཡ། གཞན་ཕན་གྱི་ལྷག་བསམ་ཡོད་མཁན་ཅིག་དང་། གཞན་ཕན་གྱི་ལྷག་བསམ་དེ་ཡིས་ཡ་རབས་སྤྱོད་བཟང་གི་བྱ་བ་མ་ཉམས་པར་བྱེད་ཐུབ་ཡ་ཅིག་དེའི་སྒོ་ནས་འཇིག་རྟེན་ཀུན་ཁྱབ་ཀྱི་ལས་འགན་དེ་ཨ་ནི་རང་གི་རིགས་ཀྱི་ནང་ལ་གནས་བཞིན་དུ་རང་གི་རིགས་མཐུན་པ་དེ་ཚོ་བརྒྱུད་ནས་བྱེད་ཐུབ་ཡག་གི་གང་ཟག་བཟང་པོ་བསྐྲུན་ཡག་དེ། གཙུག་ལག་སློབ་ཁང་འདིའི་ལས་སུ་བྱ་བའམ་དམིགས་ཡུལ་ཡང་ད་ལྟ་སྒྲུབ་བཞིན་པའི་བྱ་བ་དེ་འདྲ་ཅིག་ལ་བསམ་བཏང་ཡ་ད་རིགས་ཀྱི་ལོ་སྡོམ་ར་བ་དེ་འདྲ་ཞིག་འདྲ། ད་འདི་ཚོ་ཞིབ་ཚགས་པོ་ཅན་བྱས་པ་ཡིན་ན་ཨ་ནི་འཕྲོས་དོན་དང་ཡན་ལག་གི་དོན་འདི་ཚོ་ཁྱེད་རང་ཚོས་གཟིགས་པ་ཡིན་ན་དགོས་མ་ཕྱིན་པ་གང་ཡང་ཡོད་མ་རེད་བསམ་འདུག་ད་དེ་རིང་གི་ཁ་སང་དེ་རིང་ཁ་ཉིན་འགའ་བྱས་ནས་ཉི་མ་གསུམ་གྱི་ང་ཚོའི་འབེལ་གཏམ་གྱི་རིམ་པ་དེ་བ་ཀུ་ལ་རིན་པོ་ཆེ་མཆོག་གི་རྗེས་དྲན་གྱི་ཆེད་དུ་བྱས་པ་ཞིག་རེད། དེ་འདྲ་ཡིན་ཙང་མཐའ་མ་དེ་ལ་ངས་བསྐྱར་དུ་བ་ཀུ་ལ་རིན་པོ་ཆེ་སྐུ་གོང་མ་དེ་ལ་ཡང་བཀའ་དྲིན་རྗེས་སུ་དྲན་པའི་གུས་འདུད་དང་ཆབས་ཅིག་ངས་ད་ལྟ་གཏམ་བཤད་འདུག་མཚམས་བཞག་གི་ཡིན། ད་དུས་ཚོད་ལྷག་མ་འདི་དྲི་བ་དྲིས་ལན་ཐོག་ལ་བཏང་ཆོག་པ་བྱེད། ཐུགས་རྗེ་ཆེ། མཁས་དབང་སློབ་དཔོན་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་ལྗགས་རྩོམ་གནང་བའི་ལ་དྭགས་འོག་ཕྱོགས་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་གི་རིགས་ཀྱི་གླུའི་ཚིག་དོན་དང་གཞུང་དོན། དེ་བཞིན་དཀའ་བའི་གནད་མ་ལུས་པ་འཆད་ཁྲིད་ཡོང་བ་ལ་རིན་པོ་ཆེ་མཆོག་ལ་ཐུགས་རྗེ་བླ་མེད་དུ་ཆེ་ཞུ་བ་དང་། ཨ་ནི་མཛད་རིམ་གཉིས་པ་འདིའི་རྗེས་ལ་དྲི་བ་དྲིས་ལན་གྱི་མཛད་རིམ་རེད། བྱས་ཙང་དགེ་སློབ་སུ་ཞིག་ལ་དྲི་བ་དེ་འདྲ་མཆིས་སོང་ན། དྲི་བ་དང་དོགས་པ་དེ་འདྲ་མཆིས་སོང་ན་རིན་པོ་ཆེ་མཆོག་ལ་བཀའ་འདྲི་ཞུ་རོགས་གནང་ཞུ་ཡ་ཡིན། བདག་ཉིད་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་ནི་ངས་ད་རིང་ད་མཐོ་སློབ་འདི་བཙུགས་རྗེས་ནས་ད་ལོ་ཕལ་ཆེར་60་ལྷག་འགྲོ་གི་ཡོད་དེ། ཡིན་ན་ད་རིང་ཐོག་མ་འདི་ལ་ནི་རིགས་ཀྱི་གླུ་བརྩམས་བྱས་ནས་ནི་འདི་ལ་ཨ་ནི་དགོངས་པ་ཟབ་འགྲེལ་དང་ཨ་ནི་དེ་ཨ་ནི་འགྲེལ་བཤད་གནང་བ་འདི་ལ་ནི། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག་དེ་ནས་ད་འདི་ཅིག་ངས་བཀའ་འདྲི་ཞུ་དགོས་དྲན་སོང་། ཝཱ་ར་ཎ་སི་མཐོ་སློབ་ཁང་དང་ད་ལྟ་འདི་ལ་དྭགས་མཚན་ཉིད་སློབ་གྲྭ་འདི་གཉིས་ཀྱི་ད་དམིགས་ཡུལ་དང་ད་ཅིག་གི་ད་འདི་མཐོ་སློབ་འདི་གཉིས་ཀྱི་ཨ་ནི་གཞི་ལམ་འབྲས་གསུམ་གྱི་ཐོག་ནས་ཞུས་པ་ཡིན་ན་ཨ་ནི་འདི་གི་དམིགས་ཡུལ་དང་དགོས་པ་དང་། ཨ་ནི་མ་འོངས་པའི་གི་ཨ་ནི་འདི་ད་ཅིག་གྲུབ་འབྲས་དང་། ད་མཐོ་སློབ་འདི་གཉིས་གཅིག་པ་ཡིན་པ་གང་ཞིག་ལ་ཡང་ཝཱ་ར་ཎ་སི་དང་འདི་གཉིས་བར་ལ་ཁྱད་པར་ཕྲན་བུ་ཕྲན་བུ་ཡོད་པའི་བཟོ་འདྲ་ཞིག་ཨ་ནི་འདི་གཉིས་ཀྱི་ཨ་ནི་ད་མཚན་ཉིད་སློབ་གྲྭ་བྱུང་རྗེས་ལོ་60་འཁོར་འགྲོ་གི་རེད། ཝཱ་ར་ཎ་སི་ལོ་50་འཁོར་ཟིན་རེད། ཨ་ནི་དེ་འདྲའི་གི་ཡང་གྲུབ་འབྲས་ཀྱི་ཆ་ནས་ག་རེ་ག་རེ་ཁྱད་པར་ཡོད་མེད་དང་ཨ་ནི་འདི། མཐོ་སློབ་འདི་གཉིས་ལ་ནི་ག་དུས་ཡར་རྒྱས་འགྲོ་སྔོན་ལ་འགྲོ་གི་ཡོད་པ་དང་ཨ་ནི་ག་དུས་མར་ཅིག་གི་རྗེས་ལུས་ཤོར་གྱི་ཡོད་པ་དང་འོ་ད་དེ་འདྲའི་གི་ཐོག་ལ་ནི་ཅིག་བཀའ་སློབ་ལམ་སྟོན་འདྲ་ཞིག་གནང་དགོས་ཞུ་ཡིན། ཨ་ནི་འདི་དང་ཝཱ་ར་ཎ་སི་དང་འདི་གཉིས་ཀྱི་བར་ལ་ཡང་རིགས་ཀྱི་གླུ་གི་ནང་ལ་ཅིག་ད་ལྟ་རིན་པོ་ཆེ་འདི་ནང་ལ་བསིལ་ལྗོངས་ལ་ནི་ཅིག་ཚིག་ཅིག་གསུངས་འདུག་འདི་མ་གཏོགས་པའི་གཞན་དག་ཚང་མ་གཅིག་པ་རང་རེད་པས་ལ་ནི། གཅིག་པ་ཡིན་པའི་བཟོ་འདྲ་ཞིག་ཡིན་པ་གང་ཞིག་ག་འདྲ་ཞིག་འོ་ད་འདིའི་སྐོར་ལ་ཅིག་གསུང་རོགས་ཞེས་ཞུ་ཡིན། དྲི་བ་དེ་ལན་ཡོངས་སུ་རྫོགས་པ་ཅིག་ངས་ཞུ་ཡ་དཀའ་ལས་ཁག་པོ་རེད། གཙུག་ལག་སློབ་གཉེར་ཁང་གཉིས་ཀྱི་གནས་བབ་མཚུངས་བསྡུར་བྱེད་ཡ་དེ་གཅིག་བྱས་ན་དགོས་པ་ཡོད་མ་རེད་ལ། ཕྱོགས་གཞན་པ་གཅིག་ནས་མཚུངས་བསྡུར་ཟེར་ཡ་དེ་ནུབ་ཕྱོགས་པའི་ལྟ་སྟངས་རབ་ཅིག་རེད། བྱེད་སྟངས་རབ་ཅིག་རེད། འདི་གཉིས་ཆ་ལོག་གི་ཕུགས་ཀྱི་དམིགས་ཡུལ་དང་དགོས་པ་གཅིག་པ་ཡིན་པ་ཧ་ལམ་བཤད་མ་དགོས་རེད་བསམ་འདུག་ཡིན་ནའི་འཕྲལ་རྐྱེན་དང་གནས་སྐབས་ཀྱི་བྱུང་རྐྱེན་དེ་ཚོར་ཕྲན་བུ་མི་འདྲ་བ་ཡོད་རེད། ཁ་སང་ངས་ཐོག་མར་ཞུས་པ་ཡིན། སྐྱབས་རྗེ་བ་ལ་རིན་པོ་ཆེ་མཆོག་56 57་དེ་བ་བོད་ལ་ཕེབས་པའི་སྐབས་ལ། བོད་ཀྱི་གནས་བབ་ཡོངས་སུ་རྫོགས་པ་གཟིགས། ལྷག་པར་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དམར་ཤོག་གི་འོག་ལ་བོད་ཀྱི་གནས་སྟངས་དེ་གཟིགས་ནས་བོད་ཀྱི་ནང་ལ་སངས་རྒྱས་ཀྱི་བསྟན་པ་རྒྱུན་རིང་པོ་གནས་མི་ཐུབ་པ་དེ་མངོན་གསལ་དོད་པོ་མཁྱེན་རྟོགས་བྱུང་བ་ཡིན་ཙང་། ཨ་ནི་དེའི་གནས་སྟངས་དེ་སྐབས་དེའི་སྲིད་བློན་ནེ་རུ་དམ་པ་དེས་ཞུས་ན། ད་བོད་ལ་བསྟན་པ་ཉམས་ཆག་བྱུང་བའི་སྐབས་ལ། བོད་བརྒྱུད་ནང་བསྟན་དེ་རྒྱ་གར་གྱི་ནང་ལ་འཛིན་ཐུབ་ཡ་དང་། ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཙོ་བོ་རབ་དེ། རིགས་ལམ་གྱི་སྒོ་ནས་གཞུང་ཆེན་མོར་སློབ་གཉེར་བྱེད་ཡ། ད་དེའི་སྐབས་དེ་དུས་ང་ཚོ་ཡོངས་གྲགས་ལ་ཡ་མཚན་ཉིད་ལྟ་ཟེར་ལབ་པ་རེད། མཚན་ཉིད་རྩོད། མཚན་ཉིད་ལྟ་ཟེར། མཚན་ཉིད་པ་རེད་ཟེར། ད་དེ་འདྲ་རེད་ཅེས། སྤྱིར་བཏང་གཞུང་ཆེན་མོའི་སློབ་གཉེར་ལ་ཟེར་བ་དེ། གཞུང་ཆེན་མོའི་སློབ་གཉེར་དེ་ཚད་མ་རིག་པའི་རྣམ་གཞག་ལ་བརྟེན་ནས་སློབ་གཉེར་བྱེད་ཀྱི་ཡོད་ཡིན་ཙང་། སློབ་གཉེར་བྱེད་མཁན་ཚོ་ལ་མཚན་ཉིད་པ་དེ་འདྲ་ཅིག་ དེ་འདྲ་བྱས་ནས་འཕགས་པ་རིན་པོ་ཆེ་ཚུར་རྒྱ་གར་ལ་ཕེབས་པ་དང་། མ་འོངས་པ་ལ་བོད་ལ་བསྟན་པ་ཉམས་ཆག་ཕྱིན་པའི་སྐབས་ལ་ཡང་རྒྱ་གར་གྱི་ནང་ལ་འཛིན་སྐྱོང་གནང་ཐུབ་ཡག་གི་ཆེད་དུ། མཚན་ལ་ཡང་མཚན་ཉིད་སློབ་གྲྭ་ལ་དྭགས་མཚན་ཉིད་སློབ་གྲྭ་ཟེར་ནས་འདི་ཐོག་མར་བཙུགས་གནང་བ་རེད། ད་ལོ་60་ཕྱིན་པའི་དངོས་ཡོད་གནས་སྟངས་རང་རེད། ང་ཚོ་རྒྱ་གར་སླེབས་དུས་སྐབས་འདི་རྒྱ་ཆེན་འགོ་འཛུགས་ཚར་ཤག་དེ་དང་ཆབས་ཅིག་ཏུ། རྣམ་རྒྱལ་རི་སར་ཆི་ཨིན་སི་ཊི་ཊུཊ། ད་དེ་ནང་ལ་སློབ་གཉེར་ཁང་དེ་ག་ཞིག་མ་བྱུང་བ་ཡིན་ནའི། བོད་ཀྱི་གཞུང་ལུགས་བྱས་ཏེ། ཆབ་སྲིད་བྱས་ཏེ་གང་ག་རུག་རུག་བཟོས་ནས་བདག་གཉེར་བྱས་ཐུབ་ཡ། གཙོ་བོ་དཔེ་མཛོད་ཁང་བྱས། སྐབས་དེ་དུས་རྣམ་རྒྱལ་རི་སར་ཆི་ཨིན་སི་ཊི་ཊུཊ་ཟེར་ཐོག་མ་མིང་དུ་བཏགས་གནང་བ་རེད། དེ་རྗེས་ལ་ཡ་ཆབ་སྲིད་ཀྱི་འགྱུར་འགྲོས་དང་བསྟུན་ནས་ད་ད་ལྟའི་གནས་སྐབས་ལ་Sikkim Research Institute of Tibetology ལབ་པ་རེད། དེ་བྱས་ད་དེ་མ་ཡིན་པའི་ད་དུང་སློབ་སྦྱོང་གི་ལྟེ་གནས་དང་སྒྲིག་འཛུགས་དེ་འདྲ་བཙུགས་གནང་ཡག་གི་དགོངས་པ་མང་པོ་བཞེས་བཞག Himalayan University of Buddhist Studies དེ་འདྲས་ཀྱི་འཆར་གཞི་ཡང་རྗེས་མ་ལག་ལེན་འཁེལ་ཡོད་མ་རེད་མ་གཏོགས། དེ་ཚོའི་གྲ་སྒྲིག་ཚོགས་ཆུང་དེ་འདྲས་ང་རྒྱ་གར་སླེབས་དུས་ག་ལ་འདུག་ཚོགས་འདུ་ར་དེ་འདྲས་ཐེངས་ཁ་ཤས་ཚོགས་གནང་ཤག་འོ་དེ་འདྲས་ཀྱི་ད་འཕགས་པ་རིན་པོ་ཆེ་ཐུགས་བསྐྱེད་ཆེན་པོ་གཅིག་གནང་ནས་འདུག་སེ་རེད། ཝཱ་ར་ཎ་སིའི་མཐོ་སློབ་ཐོག་མ་བྱུང་ཡག་གི་རྐྱེན་ར་བ་དེ་སྦག་ས་ལ་ཡོད་པའི་གཞུང་ཆེན་མོ་སློབ་གཉེར་གནང་མཁན་དགེ་འདུན་པ་དེ་བྱས་ཏེ། ཨ་ནི་ཚོས་གཙུག་ལག་སློབ་ཁང་གི་ངོ་བོ་ལ་བསྒྱུར་ཡག་གི་ལས་རིམ་ཅིག་གི་ནང་ལ་བཙུགས་གནང་བ་རེད། 59ལོ་ལ་བོད་མི་སྐྱབས་བཅོལ་བ་ཁྲི་བརྒྱད་ཅིག་རྒྱ་གར་ནང་འབྱོར་བ་རེད། ད་དེ་ཚོ་འབྱོར་ཡག་གི་ལམ་ཁ་གཉིས་རང་རེད། མོན་གྱི་བརྒྱུད་ནས་ཡོང་མཁན་གྱི་རིགས་གཅིག་དང་། འབྲུག་ཡུལ་གྱི་བརྒྱུད་ནས་ཡོང་མཁན་གྱི་རིགས་གཅིག་མོན་གྱི་བརྒྱུད་ནས་ཡོང་མཁན་གྱི་སྐྱབས་བཅོལ་བ་བྱས་ཏེ། ཏེ་ཛ་པུར་གྱི་ཉེ་འགྲམ་ཡ་མི་ས་མ་རི་ཟེར་ཡག་གི་ས་ཁུལ་དེ་སྐྱབས་བཅོལ་བའི་སྡོད་སྒར་ཆེན་པོ་ཞེ་པོ་ཅིག་གསར་རྒྱག་གནང་ནས། ད་ཧ་ལམ་ཁྲི་ལྔ་ལྷག་ཅིག་བསྡད་བསྡད་པ་རེད། མི་ས་མ་རི་ལ། འཕྲལ་སེལ་གྱི་སྡོད་སྒར་བཟོ་བྱས། འབྲུག་ཡུལ་གྱི་བརྒྱུད་ནས་ཡོང་མཁན་བྱས་ཏེ། ད་དེ་ཕལ་ཆེར་ཁྲི་གསུམ་ཡས་མས་ཅིག་ཡོད་མདོག་ཁ་པོ་རེད། དེ་རྗེས་དེ་སྦག་ས་ཟེར་ཡ་དེ་བེང་གོལ་གྱི་ནང་ལ་འབྲུག་དང་རྒྱ་གར་གྱི་ས་མཚམས་ལ་སྔས་མ་རྒྱ་གར་དབྱིན་ཇིས་བཟུང་བའི་སྐབས་ལ་བཙོན་ཁང་རྙིང་པ་ཅིག་སྦག་ས་ཌོར་ཇེལ་ཟེར་གྱི་བཙོན་ཁང་རྙིང་པ་ཅིག་ཁང་ཁུལ་ཆེན་པོ་དང་ཡང་ས་ཆ་ཡོད་པ་ཡིན་ཙང་། སྐྱབས་བཅོལ་ཚོ་གཅིག་བསྡད་བཞག་པ་རེད། ཨ་ནི་དེ་ནས་རིམ་པས་རིམ་པས་ལམ་ཁ་བཟོ་ཡག་དང་ཤིང་ཤག་བྱས་ཡག་ཏུ་ཏུ་བྱས་ནས་བཏང་གནང་པའི་སྐབས་ལ་ཡ། གོང་ས་མཆོག་གིས་སྲིད་བློན་ནེ་རུ་ལ་གདན་ས་ཁག་ལ་སློབ་གཉེར་གནང་བཞིན་པའི་ཆོས་བརྒྱུད་ཆེན་པོ་བཞི་བཅས་པས་རང་རང་གི་གདན་ས་ཁག་ལ་སློབ་གཉེར་གནང་བཞིན་པའི་སློབ་གཉེར་བ་ན་གཞོན་དུ་བྱས་ཏེ་མུ་མཐུད་ནས་ཚོའི་དུས་ཚོད་ལ་ཡར་འཚོགས་ཡག་དང་། ཨ་ནི་དགེ་རྒན་དེ་ཚོ་སྐོར་ར་བརྒྱབ་ནས་འཛིན་གྲྭ་ལ་འགྲོ་ཡག་དང་དུས་ཚོད་རིས་མེད་བཟོ་ཡག་དང་། དེ་འདྲས་ཀྱི་ཅིག་གི་མཐོ་རིམ་སློབ་གྲྭའི་རྣམ་པ་སྟོན་ཡག་གི་ལས་གཞི་མང་པོ་བྱས་ཡོད་རེད། ད་ཕ་གི་ཞེ་པོ་ཅིག་འགྱུར་བ་བཏང་ཐུབ་ཀྱི་མེད་པ་ཡིན་ཙང་དེ་བྱས་ཏེ་མཐོ་རིམ་སློབ་བྱེད་ཀྱི་ཡིན། བྱས་ནས་ཨ་ནི་བསྐྱར་འཛུགས་བྱེད་ཡ་གཉིས་པོ་དེ་ལས་གཞི་མཉམ་དུ་འགྲོ་ཡ་བྱས། ཨ་ནི་ཝཱ་ར་ཎ་སིའི་མཐོ་སློབ་ཀྱི་ནང་ལ་སྦག་ས་ནས་ཡོང་མི་དགོས་པ་བྱས་ནས་ག་ནས་ཡོང་ཡ་ཡོད་པ་ཡིན་ནའི་ཐད་ཀར་འཛུལ་ཞུགས་བྱེད་ཡ་ཡོད་པ་བྱས། བྱས་ཙང་ཐོག་མ་དམིགས་ཡུལ་མི་འདྲ་རུ་འདུག་ཟེར། ལ་དྭགས་མཚན་ཉིད་སློབ་གྲྭ་གི་རྩ་བའི་དམིགས་ཡུལ་ག་རེ་ག་རེ་ཡོད་པ་དེ་ངས་ཡག་པོ་བྱས་ཤེས་ཀྱི་མེད། གང་ལྟར། རིག་གཞུང་གི་སྲོལ་རྒྱུན་སྲུང་སྐྱོབ་བྱེད་ཡ་དེ་རེད། གཉིས་པ་དེ། གཉིས་པ་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པའི་སློབ་ཕྲུག་ སློབ་སྦྱོང་བྱེད་ཡ་དོན་ལ་བོད་ལ་འགྲོ་མཁན་བྱས་ཏེ། གདན་ས་གསུམ་དང་བཀྲ་ཤིས་ལྷུན་པོ་ལ་སོགས་པ། དམིགས་ཡུལ་དེ་བཞི་པོ་དེའི་ཆེད་དུ་ས་ར་ནཱཐ་པའི་གཙུག་ལག་སློབ་གཉེར་ཁང་དེ་བཙུགས་པ་རེད། ད་ད་ལྟ་འདུག་ཕྱི་ལྟར་ལོག་ནས་བལྟས་པའི་སྐབས་ལ། དམིགས་ཡུལ་གསུམ་དེ་ཕལ་ཆེར་འགྲུབ་ཡོད་རེད། ད་དམིགས་ཡུལ་བཞི་པ། ཉམས་ཞིབ་པ་དེ་འདྲའི་མང་པོ་ད་གཉིས་ཆ་ནང་ཐོན་ཡོད་རེད། དེ་ཡིན་ཙང་དེ་ཚོ་མཚུངས་བསྡུར་བྱེད་དགོས་ཡ་དང་། དེ་གར་སོང་བ་རེད། ད་ཡར་རྒྱས་མགྱོགས་ཚད་གར་ཕྱིན་པ་དེ་ཚོ་སྤྱི་བཏང་གི་གནས་ཚུལ་རབ་ཅིག་རེད། དེ་ངས་གལ་ཞུ་ཤེས་ཀྱི་མི་འདུག་ལ། དགོས་ཡ་ཟེར་གྱི་མི་འདུག་གང་ལྟར། དཀོན་པོ་རེད། དཔེར་ན་ཆ་བཞག་པ་ཡིན་ན། གཡུང་དྲུང་བོན་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། སངས་རྒྱས་ཀྱི་ཆོས་བོད་ལ་མ་དར་གོང་ནས་ཡོད་པའི་བོད་ཀྱི་གནའ་བོའི་རིག་གནས་ཅིག་རེད། རེད་དེ་ཡིན་ནའི་ད་ལྟ། དུས་རབས་བདུན་པའི་སྔོན་གྱི་བོན་གྱི་རིག་གཞུང་ཇི་མ་ཇི་བཞིན་ཡོད་རེད་པས། ཡོད་མ་རེད། ད་ད་ལྟ་ཡོད་པ་ཚང་མ་ལོ། བོད་ཀྱི་རིག་གནས། ནང་པའི་རིག་གནས་ཟེར་ཡག་གི་ཐ་སྙད་གཉིས་ལོགས་ཀ་ལོགས་ཀ་བྱས་ནས་བཏགས་པ་རེད་དེ། མང་པོ་ཞེ་པོ་ཅིག་ད་གཅིག་གྱུར་ཆགས་བསྡད་ཡོད་རེད། དེ་ཡིན་ཙང་རིགས་གཅིག་ལོའི་ནང་ལོགས་ལ་འདྲ་པོ་འདྲ་པོ་ཡོང་ཡག་དེ་ཐབས་མ་ཁག་པ་རེད། ཡོང་མ་བཅུག་པ་ཡང་གལ་ཡོད་མ་རེད་བསམ་འདུག་ད་ཡིན་ཡ་དེ་རེད། དབྱིན་ཇིའི་སྐད་ལ་convocations་ལ། སློབ་སྦྱོང་ཐོན་པའི་འཕྲུལ་དབང་ཐོབ་པ་སི་ན་ཏག་ཟེར་བ། སློབ་སྦྱོང་ཐོན་པ་དེ་བྱས་ཏེ། ཡ་ད་ཁྱེད་རང་སློབ་སྦྱོང་ཐོན་པ་རེད་ཟེར་གི་མཚན་འཛིན་གྱི་ལག་ཁྱེར་སྤྲད་པའི་སྐབས་ལ་ཡ། རྒྱལ་ཁབ་སོ་སོས་རྒྱལ་སྟོན་གྱི་མཛད་སྒོ་དེ་འདྲ་ཚོགས་པའི་སྐབས་ལ། གཞུང་འདི་གི་གོ་སྐབས་བསྐྲུན་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་དྲི་བ་ཅིག་ཞུ་ཡ་ཡོད། ནི་རིན་པོ་ཆེ་གི་དང་འབྲེལ་བའི་བཀའ་སློབ་མང་པོ་ཅིག་གི་ནང་ལ། གཟུར་གནས་བློ་ལྡན་དོན་གཉེར་བ། དེ་གི་ཚིག་དེ་ག་དུས་ན་འགྲེལ་བཤད་སྐྱོན་གནང་སོང་། ཨ་ནི་དེ་ད་གཟུ་བོར་གནས་པ་ཟེར་ཡ་དེ་གི་མི་དྲང་པོ་ཅིག་ཆགས་ཟེར་ཡ་དེ། གནས་ཚད་མཐོན་པོ་ཅིག་གི་ཐོག་ནས་གཟུ་བོར་གནས་པ་ཅིག་ཆགས་ཡ་ཡིན་པ་མ་གཏོགས་ཀྱི། ཨ་ནི་གློ་བུར་དུ་གཟུ་བོར་གནས་པ་ཆགས་ཡ་ཁག་པོ་ཞིག་རེད། ཕལ་ཆེ་བ་དོན་དུ་མི་བདེན་པ་རེད། ལབ་སྐབས་སུ་དེ་ནང་པ་སངས་རྒྱས་པའི་གི་ལྟ་གྲུབ་གཞི་ལ་བཞག་ནས་གསུང་གི་ཡོད་ན། རྩ་བའི་གི་ཁྱོན་ཡོངས་ནས་བལྟས་ནས་གསུང་གི་ཡོད་ན། དེ་འདྲ་ད་གལ་སྲིད་བྱང་ཆུབ། ད་སོ་སོའི་སྐྱེ་བོ་ཅིག་ཡིན་ཚར་བའི་གཞུག་རང་དོན་ཡིད་བྱེད་ཀྱི་བློ་དང་མ་འདྲེས་པ་ད་ཁག་པོ་ཞེ་པོ་ཅིག་རེད། ཨ་ནི་དོན་དུ་བདེན་པ་ཟེར་ཡག་དེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡག་གི་དེ་འདྲའི་ཅིག་ལ་འབྲེལ་བ་ཆགས་པའི་ཐོག་ནས་དོན་དུ་བདེན་པ་ཟེར་གྱི་ཡོད་ན་མེད་ན། དྲི་བ་དེ་འདྲ་ཅིག་ཐུགས་རྗེ་གནང་། དྲི་བ་དེ་ག་རེ་གནང་ཡ་དེ། ཅ་ལག་བྱིན་པ་ཡིན་ནའི་དེ་མིང་འགྲིག་གི་རེད། ཨ་ནི་དེ་རང་བཞིན་འགྲིག་གི་རེད། ད་དེ་འདྲས་ཀྱི་དྲི་བ་རྒྱབ་ཡོད་པ་དེ་མེད་པ་སྣ་ཚོགས་ཅིག་དྲི་ཡག་གི་དགོངས་པ་དེ་རང་བྱུང་གི་བག་ཆགས་དེ་ཕྲུ་གུ་མང་ཆེ་བ་ལ་ཡོད་རེད། ཡིན་ན་དེའི་བག་ཆགས་དེ་མང་ཆེ་བ་ཅིག་ཕ་མས་ཉམས་མེད་ལ་བཏང་དགོས་པ་རེད། འཁྲིས་ལ་བསྡད་མཁན་གྱི་སྤུན་ཀྱག་དེ་ཚོ་གིས་ཉམས་མེད་ལ་བཏང་དགོས་པ་རེད། ཆ་ཆོད་རེད། ངའི་རྒན་ལགས་ཀ་བ་བཞག་ཁྱོའི་རྒན་ལགས་བུམ་པ་བཞག་ཚགས་བྱས་ཟེར་ལབ་རེད། བྱས་ཙང་སོ་སོའི་བསམ་བློ་ནང་ན། སློབ་ཕྲུག་ཆུང་ཆུང་ཚོའི་བསམ་བློ་ནང་ལ་སོ་སོའི་དགེ་རྒན་གྱིས་བཞག་པ་དེ་གཙོ་ཆེ་བ་རབ་ཅིག་ཡང་དག་པ་རབ་ཅིག་དེ་འདྲས་ཀྱི་ཕྱོགས་སུ་ལྷུང་བའི་བློ་ཅིག་སླེབས་སྲིད་པ་རེད།